འགྲིག་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ཡ། ཁྱོད་ཁོས་ཅི་ཟེར་གོ་ང་སྒུག་བསྡད་ཡོད་ཟ། ད་ངས་ཁྱོད་སྒུག་བསྡད་ཡོད། ཁོང་གིས་ཁྱེད་ཅེས་ཟེར། ཡ་ཡ་ཡ་ཡ། ད་སྒུག་བསྡད་ན་ཡག་པོ། བུ་མོ་འདྲ་མཉམ་གཏམ་ཞིག་བཤད་རེད། རེད་རེད། ད་ཁྱོད་ཅི་གང་འཇོག་ཁོ་ན། ཡ། ཁོང་ཅི་དང་། ཁོང་ལ་ཕར་འདྲི་ན་ཚ་པོ་ཡོད་རེད་ཁོང་ལ། ཨོ་ཁོང་ལ་ཕར་དྲིས་ན་ཨོ། ཨོ་ཁོང་ལ་དྲིས་ན་ཡག་པོ་ཡོད་རེད། ཡ། རྒན་ཁོང་འདུག་ན་ལས་སུ་མ། ཨོ་ལེ། ད་འོང་ཅི་ཟེར་གི་རེད་གོ་ང་ལ་རིག་གནས་སྤྲང་པོ་ཡོད་ལེ་མ་རེད། ད་འོང་ཉམས་མྱོང་གི་ཐོག་ནས་སྐད་ཆ་བཤད་ན་ཡིན་ན་མིན་ན་ཨ་ལ་བཙལ་འོང་དུས་ཅིག་རིག་གནས་ཡིན་ན་མིན་ན་དགོས་ཀྱི་གི་དེ་འོ་ཅི་མ་རེད་རེད་ལེ། རིག་གནས་ཡོད་ན་མིན་ན་དེ་རང་རང་གི་ཤེས་ཡ་ཧོ་ནི་ལི་རེད་ཟེར། རིག་གནས་ཡོད་ན་མིན་ན། འབམ་འབམ་མ་ཡིན་ནི་ཏོ། མ་རེད་ད་ཁོས་དྲི་བ་ཅིག་དྲི་རྒྱུ་ཡིན་ཟེར། ཁོ་མོ་འདྲ་མཉམ་གི་སྟེང་ནས་དྲི་བ་དྲི་རྒྱུ་ཡིན་ཟེར། ད་ངོ་མ་ངེད་གཉིས་ཀྱིས་བཤད་རེད། ཡ། ཡ་ད་ཁྱོད་ཟིག་བཤད་དེ་དེ་ངས་ཁྱོད་ལན་རྒྱབ། མ་ཁྱོད་ང་ཚུར་དྲི་བ་དྲིས་དོ་ག་ནས་འདྲ་མཉམ་མི་རེད་དེ་སོང་དུ། ངས་ཅི། ག་ནས་འདྲ་མཉམ་མི་རེད་དེ་ཟེར་ན་ངས་དགོད་ཐུམ་ཟིག་གི་སྒོ་ནས་བཤད་ད། ཁྱོད་ཨ་མདོ་རེད། རེད་ང་ཨ་མདོ་རེད། དེ་ན་ཨ་མདོ་སྐད་བཤད་ད། ཡ་རེད། ངས་ཅི་བུ་ཆེ་གི། མ་རེད། འདི་བྱེད་གི་འདུག་ཨ་མདོ་སྐད་ཟེར་ནས་སྤྱིར་བཏང་འབྲོག་སྐད་འདྲ་མང་པོ་ཡོད་རེད་བ། ཡི་གེ་ཁ་ཐག་ཉེ་ཞིག་རེད། དེ་དབུས་གཙང་སྐད་དེ་རེད་འདུག་བ། དེ་ང་ཚོ་ཡི་གེ་འདྲ་གོ་ཚང་མ་གོ་འགྲོ་གི་རེད་བ། རེད་རེད་རེད་ལ། སྤྱི་སྐད་ཅིག་མེད་ན་ཡང་དབུས་གཙང་སྐད་ཏིག་ཏིག་ཙི་ལབ་ཐ་ནི་ཡག་པོ་ཡོད་རེད་བ། རེད་རེད་རེད། ཨོ་ལེ། ང་ཁོང་གཉིས་ལ་དགའ་བོ་དངོས་པོ་ཡོད། ཁོ་ལགས་སོ་ལགས་སོ། གོང་ཐང་སོང་དང་ཁོང་གཉིས་ལྟ་ཅིག་དགའ་བོ་ཡོད། ལགས་སོ། དེ་ཕྱིར་ན་ངོ་ཡང་ཤེས། ཨོ་ལེ། ད་ཕོ་མོ་འདྲ་མཉམ་ཆི་ཟིག་མི་རེད་ནི་རེད་ཟེར་ན་རེད། ཅིག་རང་རང་སོ་སོ་གི་ཅིག་བྱ་བ་ལས་སྟངས་རེད། དེ་འཕྲོ་ད་ས་གཉིས་འགྲོ་འདུག་ངས་མི་རེད་ནི་མ་རེད་ཟེར་གི་མེད། རེད། ཕོ་མོ་འདྲ་མཉམ་རང་རང་སོ་སོ་གི་ཅིག་ཅི་ནུས་ཅི་ལྕོགས་གི་ཅིག་དེ་ཡང་མུ་མཐུད་དུ་ཤི་རེད། དེ་ཤུགས་རྒྱག་དོན་ནི་ཟེར་ན་ནི་ཡིན་གཅིག་མིན་གཉིས་གི་ཁ་སང་དེ་རིང་སྤྱི་ཚོགས་འདི་དང་ཕོ་མོ་འདྲ་མཉམ་མེད་གི། སུ་བ་ན་བ་ནི་རེད་ན། དེ་གཅིག་གཅིག་རྒྱབ་གཅིག་གི་བསྟན་ད་ན་དེ་ཡང་གཅིག་ཆི་ཟེར་དགོས་ན་གང་ལྟར་ཡག་ཤོས་ཟིག་རེད། ཡིན་ན་ཡང་ཟེར། ཡ། ངེད་ཀྱི་བུ་ནང་གི་ལང་ནི་ད་དུ་སྦྱིན་པ་བཏང་ཏོ་གི་ཆེས་བུ་མོ་ནང་གི་བཏང་ཏོ་ནི་རེད། ཨོ་དེ་བཏང་ཏོ་ནི་མ་རེད། ངས་གྲི་གི་སོ་བཏོན་ན་ཁྱོད། ངས་གྲི་གི་སོ་བཏོན་ན་ཁྱོད་སོ་བཏོན་རྒྱུ་རེད། སོ་བཏོན་རྒྱུ་མ་རེད། དེ་ང་མེད་ན་གྲི་གི་ག་ནས་ཡོང་དགོས་རེད་ཟེར། ང་མེད་ན་ངེད་ཚོ་མེད་ན་ཁྱེད་ཚོ་ཡོང་རྒྱུ་ཡོད་མ་རེད་ཟེར། ད་ངོ་མ་ཡིན་དགོས། ངས་སྐད་ཆ་བཤད་ཨ། སྒོ་ཐུམ་ཟིག་གི་སྒོ་ནས་བཤད། རེད། སྒོ་ཐུམ་གི་ཐོག་ནས་བཤད་ན་ང་ཡང་ཅི་ཟེར་གི་རེད་གོ། སྐད་ཆ་གང་དེ་ཅན་པོ་བཤད་དགོས་ན་ཁྱོད་ང་ལ་ངན་པ་ནི་རྫོ་སི་མོ་གི་དེ་རྫོ་ན་ཆོག་རེད། ངས་མ་རེད་གོ། སྒོ་ཐུམ་གི་སྒོ་ནས་བཤད་ན་ང་ཚོ་དྲི་བ་དེ་ཡང་ཅིག་ཡོད། ང་ཚོ་གི་ཆོག་རྒྱུ་ཟིག་ཁྱེད་ཚོ་མི་ཆོག་རྒྱུ་གི་ཡང་ཡོད་རེད། ཁྱེད་ཚོ་གི་ཆོག་རྒྱུ་ཅིག་ང་ཚོ་གི་མི་ཆོག་རྒྱུ་ཡང་ཡོད་རེད། དེ་རེད་དེ་རེད། དེ་ནས་ཁྱོད་ལང་ཡི་སྤྱིན་བཏང་ན་དེ་ཆི་ཟིག་གི་འདི་ཡོད་གི་སོང་། ཆ་ཆུ་ཡོད་གི་སོང་། དེ་ཆ་ཆུ་ཡོད་ནི་རེད། ཅི་ཆ་ཆུ། མི་བདེ་བ་དེ་ཐར་ཤི་སོ་བཏང་ནི་རེད། ད་རེད། ཨ་རེད། ད་གཅིག་ར། ཡར་བསྡད་ན་མར་ལངས་ན་གཅིག་རེད། དེ་ཡར་བསྡད་ཀྱི་ཆ་ཆུ་ཁ་ག་རེད། ཁ་རོ་ཆུ་སྤྱི་ཚོགས་ཀྱི་ཐོག་ནས་ཉམས་མྱོང་མེད་ཀྱི་སྐད་ཆ་བཤད་ཟིན། དེ་ཉམས་མྱོང་ཡོད་ད་བར་དུ་ཚང་མ་ཡང་སྦྱིན་པ་གཏོང་ནི་ཉམས་མྱོང་ཅི་རེད་གོ། དེ་མ་ཚད་དེ་དན་ཏོག་ཆུང་ཆུང་ཅི་རེད། ད་དེ་མོ་ཨ་མ་ཅི་ཡོད་མ་རེད། དགོས་དོན་གི་ལ་ནི་རང་ཕ་རོགས་བཤད་ནི་རེད། དེ་རེད་དེ་རེད། ངོ་མ་རེད། རེད། རང་དགོས་དོན་ཟིག་དང་རང་རྩེད་མོ་གི་སྒོ་ནས་བཤད་ནི་རང་ཚང་མ་འཛུམ་མདངས་ཅིག་མ་བཟོ་ན་དེ་ཡང་ཡག་ཤོས་ཟིག་རེད་ན། ནམ་ཡིན་ན་ཅིག་ཁ་རོག་ཅིག་འཛུམ་མེད་ནི་ཟེར་ན་དེ་མི་ཡག་གི་ན། དེ་ཕྱིར་ན་ངས་དགོས་དོན་ཟིག་གི་ལད་མོ་ཡིན་ནི། ཡ་ཡ་ཡ། དེ་ན་ད་ཕོ་མོ་འདྲ་མཉམ་ཁར་སང་དེ་རིང་སྤྱི་ཚོགས་འདི་དང་ཕོ་མོ་འདྲ་མཉམ་ཡིན་གྱི་ཡིན་ནི་རེད་ཟེར་བཤད་ཁོ་གི། ད་ནི་དེ་ཡང་ཡིན་གྱི་རེད། བརྒྱ་ཆ་100་གི་གཙོ་བོ་དེ་ཆི་རེད་ཟེར་ན་ནི། ཁྱོད་དེ་མེད་ཟེར་ཁས་ལེན་ཟེར། ཕོ་མོ་འདྲ་མཉམ་ཟེར་ནི་སྤྱིར་བཏང་བགྲོ་གླེང་ཆེན་པོ་བྱེད་ཆོག་གི་མ་རེད། དེ་ཕལ་ཆེར་ཕལ་ཆེར་འགྲོ་མ་གཏོགས་རྒྱལ་ཁབ་བརྟན་པོ་བྱས་ཚར་འདུག་བ། དེ་བརྟན་པོ་བྱས་ཚར་འདུག་དངོས་པོ། ཨོ་ལེ། དེ་ད་ཕོ་སྤྱིར་བཏང་གི་ཕོ་མོ་འདྲ་མཉམ་དེ། ཕོ་མོ་འདྲ་མཉམ་ཡིན་ན་ཆོག་དང་མིན་ན་ཆོག་དང་། བུ་མོ་གི་ཁ་གསོས་ན་འོ་རེད། བུ་གི་ཁ་གསོས་ན་འོ་རེད། ངོ་མ་ཡིན་གོ། དེ་ཡང་ཁྱེད་ཚོ་གི་དམའ་འབེབས་འདྲ་བྱེད་ག་ནག་མོ་ཅིག་ཅིག་ལས་དེ་ལས་ཀ་ཟིག་ལས་ན་ཅིག་རེད་ཨ། འདི་རེད། རེད། སྤྱིར་བཏང་གི་ང་ཚོ་ཕོ་མོ་འདྲ་མཉམ་ཟེར་མཁན་འདི། འགྲོ་བ་མི་ལ་ཡོད་དགོས་པ་ཞིག་རེད། ཡོད་དགོས་པ་ཡིན་ཙང་། ད་ལྟ་ཡིན་ན་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ནང་ན་གཏན་འབེབས་བཟོ་ཅིག་ཨ་ན་ཕོ་མོ་དེ་འདྲ་མཉམ་ཡིན་ཟེར་གཏན་འབེབས་བཟོས་ཡོད་རེད། ཡིན་ན་ཡང་གཏན་འབེབས་བྱས་པ་ནང་བཞིན་གྱི་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ། དེ་ཁྲིམས་དེ་ཁ་ཡོད་ལག་ཡོད་ཀྱི་འབབ་ཐུབ་ཀྱི་འདུག་དང་མི་འདུག་ཁ་ས་དགོས་ཐུབ་ཀྱི་ཟེར་ནས། མར་མར་འབབ་དགོས་ཀྱི་རེད་བ། ད་ཁྲིམས་དེ་གཏན་འབེབས་བྱས་ཡོད་ན་ཡང་སྤྱི་ཚོགས་ནང་ལ་འབབ་ཐུབ་ཀྱི་འདུག་དང་མི་འདུག་སྤྱི་ཚོགས་སྟེང་གཏན་འབེབས་བྱེད་ཐུབ་ཀྱི་འདུག་རྒྱུ་མཚན་ཆི་རེད་ཟེར་ན་ནི་གྲྭ་བཙུན་ནི་ཕོ་ཟིག་ན་མོ་ཟིག་ན་གང་ལྟར་མོ་རང་གི་ཅིག་གི་འདུག་དང་མི་འདུག་ཟེར། དེ་ཡོད་དགོས་པ་ཅིག་བཏང་ནས་རྒྱལ་ཁབ་ཀྱི་ཁྲིམས་ཀྱི་རྒྱབ་སྐྱོར་ཡོད་པ་གི་སྟེང་ནས་དེ་ལམ་ལུགས་བཞག་པ་རེད། ཡིན་ན་ཡང་ཁ་རྩང་དེ་རིང་ངའི་ལྟ་ཚུལ་ཡིན་ན། ཁ་རྩང་དེ་རིང་བོད་ཀྱི་སྤྱི་ཚོགས་ནང་ས་ཆ་ག་བ་ཡིན་མིན་མི་ཤེས་ཏེ། ཡིན་ན་ཡང་བུ་མོ་ཚོ་གནས་ལ་འགྲོ་དགོས་ན། ད་ག་རེ་ཟེར་དགོས་རེད། ཁོ་བཙན་པོ་འདྲ་ཅིག་ངུ་ཞོར་ཧ་ཅང་གི་འཇིགས་སྐུལ་གྱི་རྣམ་པ་ལྟ་བུ་གི་སྟེང་ནས་བུ་མོ་གི་ཅིག་མནའ་མ་བཞེས་གི་ཡོད་པ། གནས་ལ་བཏང་གི་ཡོད་པ་དེ་འདྲ་མང་པོ་མཐོང་གི་ཡོད་འདུག་དེ་ཡང་གནའ་བོའི་སྲོལ་རྒྱུན་ཟིག་གི་སྒོ་ནས་ཡོང་གི་རེད་ཟེར། དཔེར་ན་ཁ་དྲོ་ཁ་དྲོ་ཁ་དྲོ་ཟེར་ཡང་གླུ་ཡང་གཏོང་གི་རེད་ཟེར། དེ་བྱས་ན་དེ་གནའ་བོའི་སྲོལ་རྒྱུན་ཟིག་རེད་ཟེར། དེ་ཕོ་མོ་འདྲ་མཉམ་ཟིག་གི་སྒོ་ནས་གི་དེ་མནའ་མ་གཏོང་ནི་མ་རེད་ཟེར། ཕོ་མོ་འདྲ་མཉམ་ཟེར་དགོས་ན་ད་གང་ལྟར་ཕོ་མོ་འདྲ་མཉམ་བཏང་ཚར་གྱི་མ་ཡིན་ད་དེ་ཡིན་གཅིག་མིན་གཉིས་གི་མནའ་མ་བཙན་མངགས་གཏོང་ནི་མ་རེད། དེ་ཁུར་གེ་ཡང་ད་ ད་ཕྱོགས་གང་ནས་ན་ས་ཕྱོགས་གང་ནས་ན་ད་ཁིར་གི་གནའ་བོའི་སྲོལ་རྒྱུན་ཟིག་གི་རེད་ན། དཔེར་ན་ང་མ་མཐུན་བཞིན་དུ་ངའི་ཨ་ཕ་དང་ཨ་མ་གི་གང་ལྟར་ཁྱོད་ཉལ་ཡ་སང་གང་ལྟར་ཁོང་གཉིས་ཀྱི་ཁ་ཐུག་གྲོས་ཐུག་གི་སྒོ་ནས་ངའི་མནའ་མ་ངའི་བུ་མོ་དེ་ཁྱེད་སང་མནའ་མ་སྤྲད་རྒྱུ་དང་ནི་ཁྱེད་སང་གི་བུ་དེ་ངའི་སང་མག་པ་སྤྲད་རྒྱུ་དེ་གནའ་བོའི་སྲོལ་རྒྱུན་ཟིག་གི་སྒོ་ནས་ཡོད་པ་ཟིག་རེད་ཟེར། དེ་ཡིན་གཅིག་མིན་གཉིས་དོར་དགོས་ཟེར་གོ་ནི་རེད། དེ་དོར་དགོས་བྱེད་པ་ལ་ནི་གང་ལྟར་ཅིག་ཕོ་མོ་འདྲ་མཉམ་བརྩི་འཇོག་གི་སྒོ་ནས་དང་ཅིག་དེ་ད་མནའ་མ་བཙན་མངགས་བྱེད་རྒྱུ་དེ་དོར་བཏང་ན་ཡིན་གཅིག་མིན་གཉིས་མནའ་མ་ཟེར་རྒྱུ་དེ། ད་མྱི་ཚེ་ཟིག་གི་དོན་དག་རེད་ན་ངའི་དོན་དག་ད་ན་ཁྱོའི་དོན་དག་དཔེར་ན་ཁྱོད་མནའ་མ་ཡང་ཁ་ཆེ་ད་ན་ཁྱོད་གཉིས་ཀྱི་ཆི་ཟིག་མི་ཚེ་ཟིག་གི་དོན་དག་ཡིན་དུས་ང་གཉིས་ཁ་ཐུག་གྲོས་བསྡུར་མ་ཡིན། ང་གཉིས་ཧར་ངོ་ཧར་མི་ཤེས་ཚུར་ངོ་ཚུར་མི་ཤེས་ནི་ཟིག་གི་སྟེང་ནས་ད་ཕ་མ་གཉིས་ཀྱིས་གང་ལྟར་བཙན་མངགས་ཤིག་བཏང་ཅན་ཟིན་ན་དེ་གང་ལྟར་སྟབས་བདེ་བོ་མེད་གི། གང་ལྟར་དེ་ལོ་རྒྱུས་ཡོད་ནི་མ་རེད་བསམ་གི། རྒྱུ་མཚན་ཆི་རེད་ཟེར་ན་ནི་ངས་ཕ་མའི་གི་བཀའ་བཏང་ན་ཕ་མ་གི་གང་ལྟར་ཅིག་ད་བཙན་མངགས་ཤིག་ཡོང་དུས་གང་ལྟར་ངས་ཕ་མའི་བཀའ་དེ་མ་ཆག་ད་ང་ཁྱོད་དང་ལྷན་ཅིག་ཏུ་མི་ཚེ་སྐྱེལ་བཏང་ཅན་ཟིན་ན་ནི་དེ་རྩ་བ་ཉིད་ནས་ཅིག་གི་བདེ་སྐྱིད་འདྲ་བོ། མ་གཞི་ཅིག་ད་ག་ལེ་ག་ལེ་འདྲི་ཡོང་ན་ཡིན་དགོས་རེད། ཡོང་ན་ཅིག་ད་བཟའ་ཚེ་རོགས་ཟེར་རྒྱུ་རེད། ཅིག་ཡང་ཉོ་གི་ཆག་ད་དེ་གང་ལྟར་འཁོར་བ་བཟང་སོང་དེ་ཅིག་ཡོད་རྒྱུ་རེད་ཟེར་མ་དངོས་པོའི་ཚོད་ཁྲོད་ནས་བཤད་ན་དངོས་གནས་ཚུལ་བཤད་ན་གང་ལྟར་ངས་དེ་ཅིག་ཡང་། ངའི་དྲི་བ་ཡ་ཆུ་ལན་དེ་ད་དུང་སླེབས་མ་སོང་། སྐོར་ཡོད་པ་ཚོ། ངས་ཟེར་བ་དེ། ཕོ་མོ་འདྲ་མཉམ་དེ་ང་ཚོ་གི་ཁྲིམས་ཀྱི་གཏན་འབེབས་ཅིག་ཡོད་རེད། ཡོད་པ་ཅིག་ཚང་མ་དེ་ཧ་གོ་གི་རེད། ཡིན་ན་ཡང་གཏན་འབེབས་བྱས་པ་ནང་བཞིན་ཅིག་གི་ང་ཚོ་གཞན་དག་མི་རིགས་གཞན་དག་དེ་ང་ཚོ་མི་ཤེས་ཤེས་གི་མ་རེད་བ། ང་ཚོ་བོད་མིའི་སྤྱི་ཚོགས་དེ་ནང་ལ་ཁ་ཡོད་ལག་ཡོད་ཀྱི་ཁྲིམས་དེ་འབབ་ཐུབ་ཨེ་འདུག་དང་མི་འདུག་ད་འབབ་ཐུབ་དགོས་རེད་ཟེར་ད་སྤྱི་ཚོགས་སྟེང་ཁུར་གི་གཏན་འཁེལ་ཞིག་ཡོད་རེད་ལ། ཡིན་ན་ཡང་དེ་དང་འབབ་ཐུབ་གི་ཨེ་འདུག་མི་འདུག་རང་རང་སོ་སོ་གི་ཅིག་ད་རང་རང་སོ་སོ་འཛིན་གྱི་ཟེར་རེད་ན་གང་ལྟར་ལག་པའི་ནང་ཡ། ཁྱིམ་ཚང་རེ་ལ་རྒྱལ་ཁབ་ཕྱི་ནང་གི་འདི་ཡོད་ནི་རེད། ཁྱིམ་ཚང་རེ་ལ་ད་ཨ་འདྲ་བྱེད་ཆོག་དང་ཨ་འདྲ་བྱེད་མི་ཆོག་ཟེར་རང་རང་སོ་སོ་ལ་འདི་ཡོད་རེད། ཁམས་ཕྱོགས་ཡིན་ན་ཆོག་གི། ཨ་མདོ་ཡིན་ན་ཆོག་གི། ངས་བསམ་ན་འདི་མི་མང་པོ་ཅིག་གི་ཕོ་མོ་འདྲ་མཉམ་བྱེད་ཅི་ཟེར་ཡོད་མ་རེད། ངོ་མ་ཡིན་གོ་ལྷ་ཡོད་མ་རེད། ག་ཤེད་ཅིག་ལ་འགྲོ་ན་ང་ཚོ་བྱ་བ་ག་འདྲ་ཅིག་ལས་ན་ནག་མོ་ཅིག་གི་ལས་དེ་ག་ན་བ་རེད། ད་ཕ་འདི་སྨྱོ་བ་དེ་ཟེར་ག་འདྲ་དེ་འདྲ་ཟེར་དང་། ག་ན་སྨྱོ་སོང་རེད། ག་ལི་ག་ལི་ཡ་ང་ཚོ་སྤྱི་ཚོགས་ཐོག་ལ་འགྲོ་སྲིད་ཡོད་རེད། ངོ་མ་ཡིན་གོ་བུ་མེད་ན་སྤྱི་གཏོང་གི་བུ་ཡིན་ན་ཆོག་དང་བུ་མོ་ཡིན་ན་ཆོག་དང་ལས་ཀ་ག་འདི་ལས་ན་ང་ཚོ་ཚང་མ་གི་ཕན་ཚུན་ལ་རྒྱབ་སྐྱོར་བྱེད་ཆོག་བཟའ་ཚེ་རོགས་ཡིན་ན་ཆོག་དང་གཉེན་སྲིང་ཡིན་ན་ཆོག་དང་གྲོགས་པོ་ཡིན་ན་ཆོག་དང་དེ་ཕན་ཚུན་ལ་རྒྱབ་སྐྱོར་བྱེད་དགོས་པ་རེད་མི་འདུག་ད་དེ་ལ་སྔོན་འགོག་བྱེད་ཡ་བཀག་སྡོད་ས་ཡོད་མ་རེད་དྲན་འདུག་དེ་རེད། འདི་བཀག་རྒྱ་དེ་གྲོལ་ཡོད་ནི་རེད། གང་ལྟར་ཕོ་མོ་སྤྱི་ཚོགས་དང་ཕོ་མོ་འདྲ་མཉམ་ཡང་ངས་དེ་ཡང་མགོ་འཁྲུལ་ས་ཅིག་འདུག་བསམ་གི་ཡོད། དེ་ཤ་ཡང་ང་ཚོ་ཕོ་མོ་འདྲ་མཉམ་གི་དེ་སྐད་ཆ་ཡོང་པ་རེད་བ། རེད། འདྲ་མཉམ་ཟེར་འདི་ད་ཚང་མ་གང་ཡོད་པ་ཚང་མ་འདྲ་མཉམ་དགོས་ཟེར་ནས་སྤྱི་ཚོགས་ནང་དེ་འདྲའི་སྐད་ཆ་ཡོང་གི་འདུག་ད་ལྟ་ཁོ་རང་གི་དྲི་བ་བཀོད་པ་ནང་བཞིན། བུ་ཡར་ལངས་ཀྱི་གཅིན་པ་བཏང་ཐུབ་ན་བུ་མོ་ཡར་ལངས་ཀྱི་གཅིན་པ་བཏང་དགོས་ཀྱི་འདུག་རྒྱུ་མཚན་གང་རེད་ཟེར་ན་ཕོ་མོ་འདྲ་མཉམ་ཡིན་པའི་རྒྱུ་མཚན་རེད་ཟེར་གི་འདུག་དེ་ཁ་རུ་ཟེར། དེ་ཟེར་ན་བུ་ཡིན་ན་ཡང་འདྲ་མ་འདྲ་ལས་ཀ་ཚང་མ་འདྲ་མཉམ་ཡོང་གི་ཡོད་མ་རེད། འགྲོ་བ་མི་ཞིག་ཡིན་ཚར་ནས། བུ་ཡིན་ན་ཡང་བུ་10་ཐམ་པ་ཡིན་ན་ཚང་མ་གི་ལས་ཀ་བསམ་བློ་རྣམ་པ་དང་འདྲ་མཉམ་ཡིན་གི་མ་རེད། སེམས་ཤུགས་ཀྱི་སྟེང་ནས་འདྲ་མཉམ་ཡིན་གི་མ་རེད། ཕོ་ཡི་ཁྱད་པར་གྱི་ དེ་ཡིན་ན་ཡང་བུ་དེ་ཚང་མ་གི་ཡོང་གི་ཡོད་མ་འདྲ་མཉམ་ཡོང་གི་ཡོད་མ་རེད། ཁྱད་པར་གྱི་ཆོས་དང་ན་ནི་གང་ལྟར་ཅིག་སྐད་གསང་མཐོ་བ་སེམས་ཤུགས་ཆེ་བ་དཔའ་གདེང་ཡོད་པ་ཕོ་ཡི་ཁྱད་པར་ཆོས་དང་འདི་ཁུར་གི་ཡོང་གི་ཡོད་མ་རེད་ཟེར། ཡིན་ན་ཡང་ང་རང་ཚོ་སྔར་ཡིན་ན་སྲོལ་རྒྱུན་གྱི་སྟེང་ནས་རྒྱ་ནག་ལ་ཡང་ཡོད་ས་རེད། བོད་སྟེང་ལ་ཡོད་རེད། ལས་ཀ་ཅིག་བུད་མེད་དེ་འཇོན་ཤག་ཤག་ཅིག་ལས་ཐུབ་དགོས་ཡ་ཅིག་ཡིན་ན་ཡང་སྲོལ་རྒྱུན་གྱི་སྟེང་ནས་དེ་བུད་མེད་དེ་ལས་མ་ཆོག་ག་ཅིག་ཁྱོད་བུ་མོ་རེད་ཟེར་དམའ་ས་བཞག་འདྲ་པོ། དེ་གི་འཆིང་རྒྱ་ཟེར་དགོས་ན་དེ་གི་ལྟ་བ་དེ་གྲོལ་ཅིག་ལས་ཐུབ་དགོས་ཡ་དེ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཚང་མ་སྒྲུབ་དགོས་ཡ་ཅིག་རེད། དེ་སྒྲུབ་པ་ལ་ཨ་ནི་འདྲ་མཉམ་ཡིན་ཟེར་ནས་ཁྲིམས་ཀྱི་ཡིན་ན་འདྲ། ལམ་ལུགས་ཀྱི་དེ་སྟེང་ནས་བཀག་རྒྱ་དེ་གྲོལ་བ་རེད། དེ་ཧ་གོ་གི་འདུག་དེ་མ་གཏོགས་ཨ་ནི་རང་གཅིག་ཐུབ་པ་དེ་ངས་གཅིག་ཐུབ་དགོས་ཀྱི་རེད། ངས་གཅིག་བཤད་དེ་རང་གཅིག་ཐུབ་ཀྱི་མེད་པ་ཟེར། བུ་བུ་མོ་དེ་གཉིས་ཀྱི་ཁོ་རང་གི་ཐོབ་ཐང་དང་ཁོ་རང་གི་ག་རེ་ཟེར་ལྷན་སྐྱེས་ཀྱི་ནུས་པ་དེ་འགྲན་རྩོད་ཅིག་ཡོད་མ་རེད། ལྷན་སྐྱེས་ཀྱི་ཆགས་བསྡད་ཡོད་རེད་བ། དེ་ལྡོག་ཏུ་མེད་པའི་ཆོས་ཉིད་ཅིག་རེད་བ། ཆོས་ཉིད་ཅིག་རྦད་དེ་ཁོ་རང་མེད་ཚགས་པོ་རེད། དེ་ཆུ་ནང་བཞིན་གྱི་འདྲ་མཉམ་བྱེད་དགོས་ཀྱི་འདུག་རློན་པ་གསོག་དགོས་ན་གསོག་ཐུབ་ཀྱི་མ་རེད་ཁོ། ལྷན་སྐྱེས་ཀྱི་ནུས་པ་དེ་རང་ཤུགས་ཀྱིས་གྲུབ་བསྡད་ཡོད་རེད། ཡིན་ན་ཡང་དཔེ་བཞག་ན། རིག་གནས་སྦྱང་ཡ། ཚོང་ལས་ཀྱི་རྒྱབ་ཡ། བོད་མི་རིགས་ཀྱི་རིག་གནས་དང་དེ་ཚོ་ལ་བུ་བྱས་ན་ཡང་ཆོག་གི་རེད། བུ་མོ་བྱས་ན་ཡང་ཆོག་གི་རེད། བུ་བྱས་ན་ཡང་མི་རིགས་ལ་ཕན་ཐོགས་གི་རེད། བུ་མོ་བྱས་ན་ཕན་ཐོགས་གི་ཡོད་རེད། དེ་གི་ལྟ་བ་འཛིན་སྟངས་ཀྱི་ཐོག་ནས་སེམས་ཤུགས་མཉམ་དུ་བསྐྱེད་ཀྱིས། མི་རིགས་ལ་ཤུགས་རྒྱབ་དགོས་གི་རེད། ཁྱིམ་ཚང་ལ་ཤུགས་རྒྱབ་དགོས་གི་རེད། རྒྱལ་ཁམས་ལ་ཕན་ཐོགས་དགོས་གི་རེད་ཟེར་བ་དེ་འདྲ་མཉམ་གྱི་སྟེང་ནས་དེ་གཏན་འབེབས་བྱེད་དགོས་རེད། དེ་ཧ་གོ་དགོས་པ་ཅིག་རེད། དེ་མ་གཏོགས་ཚང་མ་ང་ཚོ་ཨ་ནེ་ཅིག་དབྱིབས་དང་ཁ་དོག་དང་རང་མཐོང་ཚང་མ་འདྲ་མཉམ་ཡོང་དགོས་ས་འདྲ་མཉམ་མི་འདུག་ང་ཚོ་ཚང་མ་བུ་འདི་འདྲ་ཅིག་འདུག་ཚང་མ་གཅིག་པ་མ་རེད་བ། དེ་རེད། ད་དེ་ཧ་གོ་དེ་ནས་རང་གཅིན་པ་ལངས་ཀྱི་བཏང་དེ་ཚོ་མདོར་བསྡུས་བཤད་ན་ཁྱོད་ཆ་ཤས་སུ་བཤད་ད། དཔེར་ན་གཅིག་གི་ཕོ་དང་མོ་བར་གྱི་ཁྱད་ཆོས་གཙོ་བོ་དེ་གཅིག་གི་བུ་འདྲ་ན་ན་གཅིག་གི་སེམས་ཤུགས་ཆེ་བ་དཔའ་གདེང་ཡོད་པ། ཅིག་ལུས་སྟོབས་རྒྱས་པ་འདྲ་ན་ནི་བུ་ཡི་ཁྱད་པར་ཆོས་དང་ནི་མོ་ཡི་ཁྱད་པར་གྱི་ཆོས་འདྲ་ན་ནི་གང་ལྟར་ཅིག་སེམས་ཤུགས་དམའ་བ། ཅིག་ཡང་འདི་ཆེ་བ་དབང་ཆ་ཆེ་བ་ཅན་པོ། དེ་ཁིར་གི་ཆ་ཅིག་རྒྱབ་ཡོད་ནི་ངེས་པ་ཡོད་ནི་རེད། ངེས་པ་དོན་གྱི་རྩ་བ་རྩ་ཚིག་ངེས་ཡ། ངས་ཁྱོད་ལུང་ཟིག་དྲངས། དཔེར་ན་ཅིག་འཇམ་མགོན་ས་སྐྱ་པ་ནས་ཆི་ཟེར་བ་ནི་རེད་ཟེར་ན་ནི་མ་རེད། མཁས་དབང་དགེ་ཆོས་ཚང་གིས་ཆི་ཟེར་བ་ནི་རེད་ཟེར་ན་ནི། དམར་རྩི་དང་ནི་དཀར་རྩི་ཁོ་མཐའ་གཅིག་ཏུ་མོ་ཡིན་ནི་རེད་ཟེར་མ་གང་ལྟར་ཅིག་ཕོ་ཡིན་ནི་མ་རེད་ཟེར་བ་ནི་རེད། དེ་ཁྱད་པར་གྱི་ཆོས་དེ་ཆི་ཟིག་གི་སྟེང་བཞག་ནི་རེད་ཟེར་ན་ནི། དཀར་ས་ནི་དཀར་རོ་ས། དམར་ས་ནི་དམར་རོ་ས། ཧར་འཁོར་བལྟས་ན་གི་ཅིག་ཚུར་སྒྲིག་གི་སྨྱུག་མ་འདྲ་བོ། ཚུར་འཁོར་བལྟས་ན་ནི་ཅང་གི་དོར་ད་འདྲ་བོ། དེ་མེད་གི་ན་སྐྱེས་པ་སུ་ཡོད་གི། སྐྱེས་པ་ཕོ་ཆི་ག་ཅིག་གི་སྣ་རག་རག་མྱིག་རག་རག་རེད་ན། དེ་བཤད་ན་ངས་ཅིག་ཆ་ཅི་ཟིག་བཤད་ན་དེ་མོ་ཟིག་རེད། མདོར་ས་དོན་གི་ཆ་ཅི་ཟིག་བཤད་ན། རེ་རེ་ངོ་རེ་ཆ་ཅི་གོ་ནི་རེད། དཔེ་བཞག་ན་ང་ཚོ་སྐྱེས་པ་མང་པོ་ཞིག་གི་ངའི་སྙིང་སྟོབས་ཡོད། ངའི་ལུས་སྟོབས་ཡོད། ངའི་ནུས་པ་ཡོད་བསམ་གྱི་ང་སྐྱེས་པ་ཕོ་གི་ལོ་ཚན་གྱི་སྟེང་ནས་ང་རྒྱལ་ཆེན་པོ་ཡོད་རེད། ཡིན་ན་ཡང་ང་མཐོང་མྱོང་ཡོད། འབྲོག་པ་གི་ས་ཁུལ་ལ་ལ་ནས་གཟུགས་པོ་སྟོབས་ཆེན་པོ། རྫིག་པོ་ཡིན་ན་ཡང་ལས་ཁང་ནང་ལ་སོང་སྟེ་རྒྱ་མོ་དེ་འདྲའི་ཧ་ཅང་གི་ལུས་སྟོབས་ཉམས་པོ་དེ་འདྲ་ཅིག་ལ། ཁོ་ཚོ་གི་མདུན་ཅོག་ཅིག་སྒང་ལ་བསྡད་ཅིག་མྱི་གི་དང་ཤོག་གུ་སྒང་ནས་རི་མོ་བྲིས་ལ་སོ་སོ་གི་མ་འཇོན་གྱི་ཁ་དྲོ་ཁ་དྲོ་ཟེར་གི་ཡོད་པ་མང་པོ་ཡོད་རེད། དེ་བསམ་བློ་བཏང་ན། ད་དེ་རེད། དེ་ཁྱད་པར་དེ་འདྲ་ཡོད་རེད། སྤྱིར་བཏང་གི་གྲོགས་པོ་རྣམ་པ། འདི་ད་ཅི་ཟེར་གི་རེད་གོ། ད་ཕོ་མོ་འདྲ་མཉམ་གི་ཐོག་ནས་ངི་ཆ་གི་སྐད་ཆ་མི་བཤད་དེ། ཡ། ཞི་ལུ་ཟིག་གི་ལས་ཀ་ལས་ན་ཆོག་གི། ཞི་མོ་ཟིག་གི་ལས་ཀ་ལས་ན་ཆོག་དུ། ད་ཕན་ཚུན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཞེ་གི་ཡག་མོ་རེད། གཅིག་ལ་གཅིག་གཅིག་ལ་གཅིག་བརྟེན་བྱེད། གཅིག་ལ་གཅིག་བརྟེན་བྱེད་ཟེར་བྱེད། དེ་ནས་ཕན་ཚུན་ལ་བརྩི་བཀུར་བྱེད་རྒྱུ་དེ་ཡག་མོ་འདྲ་མོ་རེད་བསམ་ད། བུ་མོ་གི་ལས་ཀ་ལས་ན་དེ་ལ་གཅིག་དམའ་འབེབས་བྱེད་རྒྱུ་འདྲ་ན། དེ་ལ་བདུད་མོ་ཟེར་རྒྱུ་འདྲ་ན། དེ་བྱེད་ཉན་མ་རེད་ཟེར་རྒྱུ་དེ་འདྲ་ཡིན་ཨ། ངོ་མ་ཡིན། སྤྱིར་བཏང་གི་ཕོ་མོ་འདྲ་མཉམ་རེད་ཡོད་སྲིད་ཨེ་རེད་ཟེར་ན། སྐད་ཆ་ད་མང་པོ་གི་ཕྱོགས་ནས་བཤད་འོང་ལ་རེད་ལ་ཡ། གང་ནས་ག་ནས་ཕན་ཚུན་རྒྱུ་བཤད་ཁ་ཅིག་དང་རྒྱ་ཅིག་ཡོད་ཁ་ཅིག་དང་ཁོང་ཁོའི་ནང་མོ་དེ་ལ་མ་ཐལ་ཐལ་ཟེར་གྱི་དང་། འདི་ལི་ཐལ་ཐལ་ཟེར་གྱི་དེ། རྒད་པོ་གི་གཉིས་སྔ་མ་གཏོགས་ཀྱི་རྒད་མོ་གི་གཉིས་མཐའ་ཁ་གཏོགས་ཀྱི་དེ། འཇིག་རྟེན་གྱི་ཆོས་ཉིད་རེད་ཚ་ལེ་རེད། དེ་བཀོད་པ་ཡོད་ལེ་མ་རེད། དེ་ང་ཚོ་གི་ལས་ཀ་ཅི་ལས་ན་དེ་བརྩི་བཀུར་དོ། ཡང་ན་ང་ཚོ་ལ་མཐོང་ཆེན་བྱེད། བུད་མེད་ཚང་མ་ལ་མཐོང་ཆེན་བྱེད་ཀྱི་འདུག་ང་ཚོ་ལ་རྒྱབ་སྐྱོར་བྱེད། ལས་ཀ་ཅི་ལས་ན་ང་ཚོ་ལ་རེ་བ་སྤྲད་ཀྱི་དེ་ཞིག་གི་བོད་ཀྱི་མི་ནང་ལ་དགོས་ཀྱི་སྤྲང་མོ་རེད་བསམ་འདུག་ཁོང་ཚོ་རྒྱ་ཅིང་ཧྭ་ཅི་དུ་ནག་མོ་གི་བྱ་བ་གང་དེ་ལས་ན་རྒྱ་ལ་རྒད་པོ་ཡོད་རེད། ང་ཚོ་ཡོད་ལེ་རེད། ཡོད་ལེ་མ་རེད། ད་དེ་རྒན་ལ་ཅིག་བཤད་མ་འོང་ན་ད་བླ་མ་དཀོན་མཆོག་རེད། ངོ་མ་ཡིན་གོ། ནག་མོ་དེ་བྱ་བ་ལས་ཁོ་ན་ནི་དེ་རྒད་པོ་དེ་དེ་ནག་མོ་དེ་སེམས་ཤུགས་གཙོར་གྱི་ད་ཧ་ལས་པ་གལ་ཆེ་བོ་རེད། ང་དེ་རེད། ངོ་མ་དངོས་པོ་རེད། ཅིག་རྒྱབ་སྐྱོར་བྱེད་རྒྱུ་དེ། གང་ལྟར་ན་ཁྱོད་ནག་མོ་ནི་རེད་ཟེར་ཅིག་དམའ་ས་བཅད་བཏང་ད་དེ་ང་སྐྱེས་པ་ནི་རེད་ཟེར་ཅིག་མཐོ་ས་ལངས་ཀྱི་བཟོ་མ་རེད། ང་ཚོ་ཅིག་ཡོད་པ་ཡོད་པའི་ཉིད་དུ་གཏན་འཁེལ་བྱེད་རྒྱུ་དང་ཅིག་འབའ་འབོ་འདྲ་བའི་ད་དེ་ཡོད་པ་ནི་མེད་པ་ཡར་ཡོད་པའི་ཡོད་ཀྱི་བྱེད་དགོས་དེ་ཧ་ལས་པ་ཅིག་འདྲ་མཉམ་ཟེར་རྒྱུ་དེ་དེ་དང་ཡོང་གི་འདུག་ཟེར་མ། ཁྱོད་འདྲ་མཉམ་ཟེར་རྒྱུ་དེ་དཔེར་ན་ང་ཚོའི་ངོ་གདོང་ཅིག་གི་སྒོ་ན་དེ་ཤར་ལྷོ་འཁོར་དེར་ཤར་ལྷོ་ནུབ་བྱང་རེ་རེ་ངོ་གཟུགས་རེ་ཡོད་ནི་རེད་ན། དེ་ཤར་ན་དེ་འདྲ་གི་མ་རེད། ཨ་རེད། ང་ཚོ་སེམས་ཤུགས་མ་འདུག་ཟེར་ཏེ་གཙོ་བོ་དེ་ཁྱེད་ཚོ་གི་ཅིག་རྒྱབ་སྐྱོར་འདྲ་མི་བྱེད། ཁྱེད་ཚོ་གི་རྗེས་སུ་ངན་པ་ཟེར་དེ་ང་ཚོ་ལ་དེ་འདྲ་གི་སེམས་ཤུགས་ཡོད་མ་རེད། ང་ཚོ་ལ་དཔལ་འབྱོར་ཡོད་ན་ཆོག་ཚོ། ང་ཚོ་ལ་སེམས་ཤུགས། ང་ཚོ་ལ་ཕུགས་བསམ་མང་པོ་ཡོད་རེད་དེ། ཁྱེད་ཚོ་གི་ད་ཉིན་སྲིང་ཡིན་ན་ཆོག་དུ་ད་གྲོགས་པོ་གྲོགས་མོ་སུ་ཡིན་ན་བོད་ཀྱི་བུ་ཆེན་ཁ་ཆེ་དོ་ཕ་ཆེན་དེ་རྒད་མོ་ལ་རྒྱབ་སྐྱོར་དྲང་མོ་བྱེད་མ་རེད། ཁྱོད་ཁྱིམ་ནང་ལ་ཟ་མ་ལུས་སྡོད་ཟེར་ཁ་འདྲ། ཁྱོད་ཨ་ཉུང་བཏང་མི་རེད་ཟེར་ཁ་འདྲ། དེ་འདྲ་གི་སྐད་ཆ་བཤད་དུས་མཐོང་ཆུང་གི་སྐད་ཆ་དང་ཡང་ན་རང་གི་རྒད་མོ་ལ་ཡིད་ཆེས་མེད་པའི་སྐད་ཆ་བཤད་ལེ་རེད་བསམ་འདུག་ང་ཚོ་ལ་དེ་འདྲ་ང་ཚོ་ལ་དེ་འདྲ་གི་རང་དབང་ཅིག་སྤྲད་ན། རྒྱལ་ཁབ་འདི་ལ་བོད་ཀྱི་བུ་མོ་ཚོང་པ་མང་པོ་ཡོད་ཀྱི་རེད། ང་ཚོ་དེ་རིག་གནས་མེད་ལེ་མ་རེད། ང་ཚོ་ལ་དེའི་གོ་སྐབས་དེ་མེད་སོང་ནི་རེད་བསམ་འདུག་དེ་རེད། དེ་ངོ་མ་རེད་དུ་བསམ་འདུག་ད་རྒན་ལགས་ང་དྲི་བ་བཟོ་ག་རྒན་ལགས་དྲི་བ་བཟོ་ག་ཐམ། དྲི་བ་ཐུང་ཐུང་ཡིན་ཨ། དྲི་བ་ཐུང་ཐུང་ཡིན། མདོར་བསྡུས་བསྡུས་སྒང་ནས་དྲིས་གོ་གི། མདོར་བསྡུས་ཡིན། འགྲིག་གི་རེད་བ། འོ་ལེ། འབྲོག་པའི་འབྲོག་མོ་དང་ནི་རྒྱ་ཡི་རྒྱ་མོ་གཉིས་ཀྱི་ཁྱད་པར་གྱི་ཆོས་ཟེར་ངས་ཁྱོད་དུས་དང་བཞག་དཔེར་ན་ཁྱོད་ཐ་མི་ཟེར་གྱི་དེ་གཅིག་གི་རྒྱ་མོ་རྣམས་འདྲ་ན་ནི་གཅིག་གི་ལུས་པོ་སྦྱོང་བརྡར་བྱས་ད་དུ་ཟེར་གང་ཅན་ཧྲི་ནང་སོང་ད་དུ་ད་ཨང་ཤ་ཆེ་བ་དང་ནི་སྐེད་པ་ཕྲ་བ་ཆགས་སྡོད་དེ་རང་ཤེར་གི་མདུན་ཅོག་ཟིག་བཏང་ནི་ཡི་གེ་ཟིག་བྲིས་ད་དུ་དེ་ཡིན་མིན་བཤད་ས་མང་པོ་ཡོད་ནི་རེད་ཟེར་གི་ན། དཔེར་ན་འབྲོག་པའི་བུ་མོ་ཟིག་གི་མཁུར་ཚོས་དམར་པོ། དཔེར་ན་ཁུར་གི་བཅོས་མིན་གི་གཅིག་གི་ཆ་ཤུ་འདྲ་བོ་བཟུང་ད་དུ་གཞོན་ཞུ། གང་ལྟར་གཅིག་གི་རྒྱ་མོ་རྣམས་ཀྱི་ལུས་དོ་གི་དེ་དེ་ལས་ཀྱང་འབྲོག་མོ་རྣམས་ཀྱི་དོ་ཁོ་ནི་རེད་ཟེར། སེམས་ཤུགས་དེ་བས་ཀྱང་རྩར་ཁོ་ནི་རེད། དེ་ཕྱིར་ན་ནི་གང་ལྟར་རྒྱ་མོ་ཟིག་དང་ནི་འབྲོག་མོ་ཟིག་བསྡུར་དགོས་ན་གནམ་ས་ཁྱད་པར་རྒྱུག་གི་བསམ། ངས་ཐམ་ཐུན་ཟེར་ཡ་མ་རེད། བུ་བུ་མོ་གི་སྟེང་གི་ངའི་དྲི་བ་དེ་ཡོང་གི་ཡོད་རེད། ཡ། ངས་ང་འདི་སོང་ད། ངས་ཅིག་ཡེ་ཁྱོད་ཀྱི་ཐོང་ཟེར་གྱི་དེ་ང་། སྤྱིར་བཏང་དེ་ཁ་ཚང་དེ་རིང་འདི་ནང་སྐད་ཆ་བཤད་དེ་ཚང་མ་མང་པོ་གི་ཀྱང་ལྟ་ཧོལ་འདྲི་མོ། དེ་ཡིན་དུས་ཁྱོད་ཐོང་ཟེར་དུས་སྐད་ཆ་ཆི་བཤད་ཁུར་ཟེར་དུས་སྤྱིར་བཏང་གི་ཕོ་མོ་གཉིས་ཀྱི་ཁྱད་པར་ཆེན་པོ་དེ་སྤྱིར་བཏང་ཕོ་ཡིན་ན་ཡང་དེར་གྱི་ཁོ་རང་ནུས་པ་ཡོད་མེད་ཀྱི། དཔེར་ན་འདི་རྒྱ་མོ་རྗེ་གི་ད་འབྲོག་པ་འབྲོག་རྒན་གྱི་སྡོད་བཏང་ན་འབྲོག་པ་འབྲོག་རྒན་དེ་དེ་ནི་ཅི་ཡི་གེ་བྲིས་མི་ཤེས་ལ་ཤོ་ཤོ་ཆུ། འབྲོག་པའི་མྱི་རྒན་ལས་ཆུང་ཤོས་འདི་མཐོང་ཆུང་གི་སྐད་ཆ་འདྲ་ཅིག་རེད་འདོད་རེད། ཡོད་ལེ་མ་ཡོད་ལེ་མ། དེ་ཁོས་ད་ལ་ཟེར་རེད། ང་ཚོ་འདི་ནང་ལ་ང་ཚོ་འདི་ནང་ལ་བྱས་ཚར་ཐུབ་ན་མཐོང་ཆུང་གི་སྐད་ཆ་ཅི་ཡང་མེད། མཐོང་ཆུང་གི་སྐད་ཆ་བཤད་གི་ན་འདི་ནང་ལ་བཤད་རྒྱུ་ཅིག་མ་རེད་དེ། ང་ཚོ་གི་གོ་བ་དེ་ནོར་ཉིན་ལས་མ་རེད། ཁོ་རེ་ཟེར་ཙང་ཨ་ཁྱོད་ང་ཅི་དེ་འདི་ཚོ་འབོད་ལེ་ཡིན་ཟེར་རྒྱུ་ཡོད་གི་ལེ། ཁོ་རེ་ཟེར་རྒྱུ་དེ་ང་ཚོ་སྡེ་དགེ་སྐད་ལ་ཁོ་རེ་ཟེར་རེད་ན་ནག་མོ་ལ་མོ་རེ་ཟེར་ལེ་རེད། དེ་འདྲ་གི་གོ་བ་ནི་ང་ཚོ་གི་ཉན་ཉན་བྱེད་ཉན་མ་རེད། ཁྱོད་ཉོན་ཁྱོད་ཉོན་ཁྱོད་ཉོན་ན། ཁོས་ཆི་ཟེར་རེད་དེ་དཔེར་ན་འབྲོག་པའི་འབྲོག་རྒན་གྱི་ལུས་པོ་ཧ་ཅང་སྟོབས་ཆེན་པོ་ཡིན་ན་ཡང་། རྒྱ་མོ་ལུས་པོ་ཕྲ་གོ་ཅིག་ཡི་གེ་བྲི་ཤེས་དུས་མྱི་རྒན་ཧ་བོ་ཁོས་ཡི་གེ་བྲི་མི་ཤེས་ཁྱོད་ཀྱིས་བྲི་རོགས་གྱིས་ད་རིག་གནས་མེད་རྒྱུ་གི་དེ་ཅི། ཁོ་ལུས་པོ་སྟོབས་ཆེན་པོ་ཡིན་ན་ཁོ་འཇོན་ཐང་མེད་རྒྱུ་གི་སྐད་ཆ་བཤད་ཁོ་ལ་རེད། རེད་ད། ད་སྤྱིར་བཏང་ཁོའི་ཐད་གཏོང་དང་འབྲེལ་བ་ཡོད་དུས་ཁོའི་ཐད་གཏོང་གི་གཙོ་བོ་གཅིག་བོད་མི་རིགས་ཀྱི་སྲོག་རྩ་ལས་ན་འབྲེལ་བ་ཡོད་ནི་གི་ཁོའི་ཐད་གཏོང་ཡིན་ནི་ཟེར་ཁོ་ལ་རེད། དེ་ཡིན་དུས་བོད་མི་རིགས་དེ་མ་འོངས་པ་དེ་ནི་ཅིག་འཛམ་བུ་གླིང་ན་གནས་དགོས་ན་གཙོ་བོའི་གཙོ་བོ་གི་དེ་ནི་ཅིག་ཕུགས་གཏུགས་ས་འདྲ་ཅིག་དེ་འབྲོག་པ་རྒན་པོར་ཐུག་འདོད་རེད། ད་ང་ཚོ་ཁ་སང་དེ་རིང་དུས་ཚོད་འདི་ནང་ལོ་ཆུང་གཞོན་སྐྱེས་མང་བོ་ཅིག་གྲོང་ཁྱེར་འདྲ་དང་མི་འདྲ་འདྲ་ཡིན་ལ་ལས་ཀ་གནས་སྐབས་གནས་སྐབས་ལས་ཀ་བག་ཡོད་ད་ཡིན་ན་ཡང་མ་འོངས་པ་བུ་རབས་ཚ་རྒྱུད་ལ་ཕན་ཐོགས་འདུག་ལས་ཀ་གཅིག་ཀྱང་བག་ཡོད་ནི་མ་རེད། གནས་སྐབས་གནས་སྐབས་ཀྱི་ཁ་འཚོ་བ་ཁུར་ཕན་ཐོགས་ཙམ་གོ་རག་ཡོད་ན་ཐང་ད། ཡོད་རེད་དེ་བ་ནི་ཡོད་རེད། མ་རེད་མ་རེད་ཁོ་ལ་སྐད་ཆ། ཨོ་དེ་ཡིན་དུས། དེ་ཡིན་དུས་དུས་དང་རྣམ་པ་གང་དུ་དེ་ནི་ཅིག་དེང་སང་གཞོན་སྐྱེས་ལོ་ཆུང་ཚང་མ་གི་དེ་ནི་ཅིག་ལྟ་འདི་ས་ཉོན་འདི་ས་ནང་ན་དུས་ནམ་ཡང་འབྲོག་པ་དང་ཞིང་བ་གཉིས་ཀ་ལ་ན་རྒྱུ་ཤུགས་ཀྱི་སྐད་ཆ་ཞིག་མ་གཏོགས་དེར་ཅིག་མཐོང་ཆུང་དང་དམའ་འབེབས་དེ་འཇོན་མེད་ནི་སྐད་ཆ་ཅིག་ནམ་ཡང་བཤད་མི་ཉན་འདི་བསམ་ང་གི་བསམ་ཚུལ་ཡིན་ན། དེའི་རྒྱུ་མཚན་ད་ངས་སྐད་ཆ་བཤད་རྒྱུ་དེ་ཡིན། ད་ངས་ཁུ། དེ་དེ་རེད། ངས་ད་ཅི་བཤད་དེ། འབྲོག་པ་གི་ང་ཚོ་གི་ཀླད་པ་མེད་རྒྱུ་ཟེར་དགོས་ན་རིག་གནས་ཀྱི་གོ་རྟོགས་མེད་རྒྱུ། བསམ་བློ་གི་གོ་རྟོགས་མེད་རྒྱུ། ལྟ་རྒྱ་མཐོང་རྒྱ་མེད་རྒྱུ། དེ་ཚོ་གི་སོ་སོ་ད་ག་ཟེ་ང་རྒྱལ་འདྲ་ཅིག་ཁོ་ཅིག་གཟུགས་པོ་སྟོབས་ཆེན་པོ་ཡོད་ན་ཡང་ཁོ་གི་དེ་གི་འཇོན་གི་ཡོད་མ་རེད། རིག་གནས་གི་འཇོན་གི་ཡོད་མ་རེད་ཟེར་བ་རེད། དེ་ངེས་པར་དུ་དེ་བསླབ་དགོས་གི་རེད། དེ་མ་བསླབ་ན། འབྲོག་པ་མང་པོ་ཅིག་གི་འབྲོག་པ་མི་རྒན་མང་པོ་ཅིག་ང་ཞེ་པོ་ཅིག་ཡིན་བསམ་གྱི་ང་རྒྱལ་གྱི་ཁེངས་ཀྱི་རིག་གནས་མ་སྦྱངས། སོ་སོ་མ་སྦྱངས་པ་མ་ཟད་སོ་སོ་སྤུ་གུ་དེ་ཚོ་སྦྱང་དགོས་མ་རེད། ད་རིག་གནས་ཟེར་ཕན་ཐོགས་མ་རེད། ང་ཚོ་མཐོ་སྒང་ལ་འདི་ངེས་ཅིག་ཅིག་རྫིག་པོ་ཙང་འགྲིག་གི་རེད། རྟ་ཞོན་ཆེ། སེམས་ཅན་གྱི་སྲོག་གཅོད་བྱས་ན་འགྲིག་གི་རེད། ཤ་མར་འཐུ་ས་ཟེར་ན་ང་ལྷག་ཡོད་མ་རེད་བསམ་གྱི་ང་རྒྱལ་གྱི་ཁེངས་བསྡད་པ་རེད། དུས་རབས་21 22པ་ལ་འགྲོ་ཚར་དུས་དེ་འདྲའི་ཅིག་ས་ཟིན་གི་མ་རེད། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་རིག་གནས་དེ་འབྲོག་པ་གཅིག་པོ་གཅིག་ལ་གཞི་འཛིན་དགོས་ན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ག་རེ་རེད། འབྲོག་པ་གི་རིག་གཞུང་མེད་པ། འབྲོག་པ་གི་རིག་གནས་རིག་གཞུང་སྡེར་མ་གཅིག་ཚིག་བཞི་གཅིག་ཁུ་ཤོ་དེ་རང་སྲིད་འཛིན་ས་ཡོད་མ་རེད། བོད་ཀྱི་རིག་གནས་ཟེར་མཁན་དེ་རིག་པའི་གནས་ལྔ་དང་གནས་10ལ་སོགས་པ་ཡིག་ཐོག་ལ་འབབ་ཀྱི་མི་རབས་རྗེས་མ་ནས་རྗེས་མ་མ་ར་ཁོ་རང་གི་རྒྱུན་མཐུད་ནས་མ་ར་སློབ་སྦྱོང་བྱེད་དགོས་ས་གི་རིག་གཞུང་ཅིག་དགོས་ཀྱི་རེད། རིག་གཞུང་ཅིག་དགོས་ཀྱི་རེད། རིག་གཞུང་མེད་པའི་རིག་གནས་ཟེར་བ་ཁྱོན་ནས་ངོས་འཛིན་དགོས་ན་ཧ་ཅང་ཁག་པོ་རེད། གལ་སྲིད་འབྲོག་པ་གི་རིག་གནས་དེ་མ་འོངས་པ་ལ་བུ་རབས་ཚ་རྒྱུད་ནས་ཚ་རྒྱུད་ནས་བོད་མི་རིགས་ཀྱི་གཞི་འཛིན་ས་རིག་གནས་ཅིག་དགོས་ན་རིག་གཞུང་སྟེང་ལ་ཕབ་དགོས་ཀྱི་རེད། འབྲོག་པ་གི་ལས་ཀ་འབྲོག་པ་གི་འཚོ་བ་སྐྱེལ་སྟངས་འབྲོག་པ་གི་ཁྱད་ཆོས་ཚང་མ་རིག་གཞུང་སྒང་ན་མར་གཏན་འབེབས་བྱེད་ཀྱི་ཕབ་ན་མི་རབས་རྗེས་མ་ནས་རྗེས་མ་ང་ཚོ་རྩིས་པར་སྤྲད་ཡག་གི་དེ་ནུས་པ་ད་ཐོན་གི་ཡོད་རེད། དེ་མ་གཏོགས་རིག་གཞུང་མེད་པའི་ང་རང་ཚོའི་ལུགས་སྲོལ་ཙམ་གྱིས་ཁྱིམ་ཚང་རེ་རེ་ལ་ཡོད་རེད། མི་རེ་རེ་ལ་ཡོད་རེད། ཁྱད་ཆོས་ཡོད་རེད། རང་འཚོ་བ་སྐྱེལ་སྟངས་ཙམ་གྱིས་རེད། ཁྱི་དང་ཕག་དེ་ཚོ་ཁོ་རང་གི་རྩྭ་ཟ་གི་དེ་འདྲ་ཅིག་ཟ་མ་ཟ་གི་ཡོད་རེད། གཅན་གཟན་དང་དེ་ཚོ་གི་ཁོ་རང་གི་རྩྭ་ལ་བརྟེན་གྱི་སེམས་ཅན་གྱི་སྲོག་ཅིག་ཟ་གི་ཡོད་རེད། འབྲོག་པ་ཡང་དེ་ཚོ་དེ་ག་རང་རེད། ཟོག་ཁ་ཤས་གསོ་དེ་སྐྱེས་པ་དེ་བཙོང་དེ་འཚོ་བ་སྐྱེལ་སྟངས་ཙམ་གྱིས་རེད། དེ་ལ་ང་ཚོ་བོད་མི་རིགས་ཀྱི་རིག་གནས་རེད་ཟེར་དགོས་ན་ཧ་ཅང་གི་ཉམ་ཐག་པོ་ཆགས་པ་རེད། འཛམ་བུ་གླིང་སྒང་ལ་ཁྱོད་མཉམ་འབྲེལ་རྒྱལ་ཚོགས་སྒང་ལ་ཕར་ཕྱིན་གྱི་ང་ཚོ་གི་བོད་མི་རིགས་ཀྱི་རིག་གནས་འདི་ཡིན་ག་འདྲ་རེད། འབྲོག་པ་གཅིག་གི་ཟོག་གི་སྐེ་བཅད་ཤ་བཙོང་མར་ཟ་ཕྱུར་ར་ཟ་བ་གི་རིག་གནས་རེད་ཟེར་ན་དེ་ཙམ་གྱིས་ཧ་ཅང་ཉམ་ཐག་པོ་ཆགས་པ་རེད། ཡ་འདི་ན་ཏོག་ཙམ་མར་འགྲོ་དགོས་ས་རེད། རི་གོ་མཐོང་གི་མི་འདུག་རྒན། འདི་ན་རྒན་འདི་ན་ཚ་ཕེབས་ཡོང་རོགས་འདི་ན། ཨོ་ལེ། ཨོ་ཡ་ཁོང་གི་སོང་ཡོང་གི་སོ། ད་མ་འོངས་པ་གི་འདི་བོད་པ་ལ་མུ་མཐུད་གནས་གི་འདི་འབྲོག་པ་ཚད་ལྡན་ཡོད་ཚད་དེ། འབྲོག་པ་ཚད་ལྡན་ཡོད་དུས་འབྲོག་པ་ལ་ན་སྤུ་གུ་མང་བོ་ཡོང་རྒྱུ་རེད། སྤུ་གུ་དེ་བོད་མ་བོད་པར་དར་མ་ཏག་ཏག་ཡིན། དེ་ཡིན་དུས་དཔེར་ན་ད་ཁ་སང་དེ་རིང་དུས་རབས་འདིའི་ནང་ན་དེ་ནི་ཅིག་ཁྲིམས་ལུགས་དང་ཆ་རྐྱེན་འདྲ་མི་འདྲ་གི་ཡིད་ཆོག་ནི་མ་རེད་མ་གཏོགས་གཙོ་བོའི་གཙོ་བོ་དེ་བོད་མི་རིགས་ཀྱི་རིག་གནས་ཆེན་པོ་གཙོ་བོ་དེ་སུས་བཟུང་སྡོད་ཟེར་དུས་དགོན་སྡེ་གིས་བཟུང་སྡོད་རེད། དགོན་སྡེ་མ་གཏོགས་མང་ཚོགས་ནང་ན་ད་ཁུ་རུ་གཉིས་རེད་མ་གཏོགས་བོད་ཀྱི་རིག་གནས་རྐྱང་པོ་ཡོང་ཐུབ་ནི་མ་རེད། ངས་མཐོང་གསལ་གྱི་ཆི་རེད་ཟེར་དུས་བོད་ཀྱི་རིག་གནས་ད་འདི་མང་ཚོགས་ནང་ན་གཙོ་བོ་སུས་བཟུང་ཟེར་དུས་འབྲོག་པ་དང་རོང་བ་གཉིས་ཀྱིས་བཟུང་ཁོ་རེད། རྒྱལ་རོང་ནང་འགྲོ་ནི་ཆེ་གི་ད་ཁོ་རང་གནས་སྐབས་གནས་སྐབས་འཇོག་ནི་མ་གཏོགས་བ་ཁོ་ནི་མ་རེད། མ་རེད་ངས་ཅི་ཟེར་དགོས། ངས་དང་པོ་བཤད་ངས་ཤོད་གི་རེད། དེ་རིང་གི་གཙོ་བོ་འདི། བོད་ཀྱི་ད་ཅིག་རིག་པའི་གནས་བཅུ་ཆེན་པོ་དེ་སུས་འཛིན་ཁུལ་ཡོད་རེད་ཟེར་དུས་གཙོ་བོ་གཙོ་བོ་དེ་དགོན་སྡེའི་སློབ་གསོ་དགོན་པའི་ནང་ན་ཡོད་ནི་རེད། དེའི་ནང་ན་100%་གི་དེ་བུ་རྒྱུད་ཡོད་ལ། བུ་རྒྱུད་དེ་གནའ་སྔ་མོ་གི་དཔེ་ནང་བཞིན་དུ་རང་དབང་ཡོད་ན། མུ་མཐུད་ནས་གྲྭ་བ་བཟོ་དེ་གྲྭ་བ་ང་ཚོ་བོད་པ་དེ་ལོ་ངོ་སྟོང་ཚོ་མང་པོ་ཚར་ན་ད་རུང་བསྡད་འདུག་ཧོ་མོ། གལ་ཏེ་འགྲོ་ཁ་མེད་ཡོངས་སུ་རྫོགས་པ་གྲོང་བ་འདི་ནང་ན་ཁ་ཚང་དེ་རིང་གི་རིག་གནས་ཏག་ཏག་ཡང་དེ་རེད་སོང་ན། ད་ནས་བཟུང་པའི་ལོ་ངོ་40འམ་50་གང་རུང་རེད་ཚར་དུས། ད་བོད་པ་མིན་ནི་རེད་ཚར་ལ། 100%་བ་ཞིག་པ་མིན་ནི་རེད་འགྱུར་རེད། ད་འདི་ཅི་ཤེས། ད་ངས་ཟེར་ཡ་ང་འདྲ་ཅིག་ཁོ་ཅིག་དང་མ་ཟེར་དེ་འདྲ་གི་སྟེང་ནས་ཡང་དྲང་མོ་སྐད་ཆ་བཤད་མི་ཤེས་ཏེ། སྤྱིར་བཏང་གི་ཁྱོད་རྒྱ་གྲོང་ནང་བསྡད་ཡོད་ཟིན་དེ་ནང་གི་གནས་སྐབས་ཀྱི་ཁ་ཆ་ག་གཅིག་བ་སུ་ཡོད་རེད། འདི་ཡར་རྒྱས་གོང་འཕེལ་གཏོང་ཐུབ་མ་རེད་ཟེར་ཟིན་གི་ལེ། དེ་ནས་ང་ཚོ་གྲྭ་བཙལ་ན་ཆོག་དེ་ལས་ཀ་གང་ཆེན་པོ་ལས་ན། བོད་གོས་ཀྱི་གན་ཡིན་ན་ཆོག་དང་ག་ན་སུ་ཅི་ཞེ་ན་ང་ཚོ་གི་ལས་ཀ་གང་དེ་ལས་ང་ཚོ་ག་ཤེད་ཅིག་ལ་འགྲོ་དུས་བོད་གོས་གན་བོད་ལ་ཁྱབ་བསྒྲགས་མང་པོ་གཏོང་རྒྱུ་དེ་ང་ཚོ་རྒྱ་གྲོང་ནང་གི་བཀའ་དྲིན་རེད། རྒྱ་མ་ལྷག་ན་རྟེན་འབྲེལ་གྱི་བཀའ་དྲིན་ཆེན་པོ་ཡོད་རེད། ཁོ་འབྲོག་པ་ནང་ལ་རྒྱུགས་སོང་དུས་ཁོ་རུ་ཟོག་རྫི་རེད། དེ་རེད་དེ་རེད། སྒོ་ཁ་སོང་བ་དང་ནི་ལི་ཐང་དེ་དེ་འདྲས་བཟོ་མ་བྱ་ཞིང་ང་གཉིས་ཀྱི་སྤྲོ་ནང་རེ་ཅུང་ཡོད་མ་ཨ། དེ་རང་ལོ་སོ་སོ་ཡིན་ན། ང་ཡེ་བ་སང་གི་བོད་ལ་པོ་ཅིག་ངོ་མ་ཡིན། ཁྲོ་བ་ཀུན་ལ་དེ་ཁུ་གོ་ང་ཅན་ལག་ཁྲོ་ང་ཅན་རེད་ན། ཁུ་དེ་ད་ཁོ་རྒྱ་གྲོང་ནང་ལ་མ་འོངས་པ་མི་ཤེས་གི། ད་ངས་ཅི་ཟེར། ད་ངས་ཅི་ཟེར། བོད་པ་ད་ངས་ཁྱོད་ད་རང་ད་ངོ་ཡག་ཤོག་རེད། ད་ཡག་ཤོག་ཁྱོད་ཉིད་ཡག་ཤོག་ངས་ཡེ་བ། རྒྱ་གྲོང་འདིའི་ནང་ན་སྐད་འབོད་ཁོ་ཡི་དང་ཁྱོད་བོད་སྐད་བཤད་རོགས་གྱིས། འགྲོ་དགོས་ཀྱི་རྩ་བ་སུ་ཐུག་སོང་དེ་ཁྱོད་ཉོན་ན། ངས་ཡེ་བ། འདི་སྐད་འབོད་འདི་ཁོ་ཡི་དང་། རྒྱ་གྲོང་མང་བོའི་ནང་ན་ཁྱོད་བོད་སྐད་བཤད་ཤེས་ཁྱོད་བོད་སྐད་བཤད་ཟེར་སྐད་ཆ་དྲི་དགོས་རྩ་བ་གང་ན་ཐུག་སོང་། རྒྱ་གྲོང་ནང་ན་སློབ་མ་མང་བོ་རྒྱུ་མཚན་གྱིས་ཐུག་སོང་རེད། ད་ལྟ་རྒྱ་གྲོང་ནང་ན་སློབ་མ་མེད། འབྲོག་པ་དང་མ་གནའ་སྔ་མོ་བསྡད་བསྡད་ཞིག་དང་ང་ཚོ་གངས་ཅན་བོད་པ་འགྲོ་ཡི་ཉིན་ཁ་བསྡད་ཞིག་བསྡད་ཡོད་ན་ཁྱོད་ཉོན་ཁྱོད་ཉོན་ན། ཁྱོད་དང་པོ་མ་རེད་མ་རེད་མ་རེད། ཡིན་པ་ཡིན་པ་རྒྱ་གྲོང་ཡོང་དགོས་ནི་མ་རེད། ཨ་ཅག་ང་དེ་ཐོན་འདུག་ན། ཉོན་ད། མ་རེད་མ་རེད་མ་རེད། ད་མ་ཚད་ཚང་མ་གི་མ་ཤེས་ཁོས་ང་ལ་ལན་འཇལ་གི་དེ། མ་ཚད་ཡིན་ན་ཁོས་ང་ཨ་ཅག་ལན་འཇོག་གོ། ངས་ཟེར་གོ། ཁྱོད་ཉིད་ལ་དྲི་བ་ཅི་པ་རེད་ཤག་མ་ཚད་རྒན་ཡིན་པ་ཉོན་ན་ཉོན་ན་ཉོན་ན། རྒན་ཡིན་པ་ཡ། ཁྱོད་ཉོན་ཡ་ཅི་ངས་ཚིག་ཁ་གསུམ་ཤེས། སྤུར་བདུན་གྲོང་ཁྱེར་ཐོན་ད་དེ་ཚིག་ཁ་གསུམ་ཤེས། ཚིག་ཁ་གསུམ་ཤེས། ཡ་ཡ། རྒན་ཡིན་པ་སྤུར་བདུན་གྲོང་ཁྱེར་དང་ལྷ་ས་གྲོང་ཁྱེར་དེ་མིན་ནི་གྲོང་ཁྱེར་ཚང་མ་ནང་ན་ཁྱོད་བོད་སྐད་བཤད་ཨེ་ཤེས་ཟེར་སྐད་འབོད་ཁུར་དུ་འགྲོ་དགོས་ཀྱི་རྒྱུ་མཚན་དེ་གང་ན་ཐུག་ཡོད། ད་དེ་བསམ་བློ་གཏོང་དེ་གོ་རྒྱུ་ཆོག་དེ་གང་ན་ཐུག་ཟེར་ན་གང་ལྟར་སྤྱི་ཚོགས་སྟེང་གི་མ་ཚད་མ་ཚད་དེ་ཕྱིར་དུ་རུང་ཞིག་གངས་ཅན་བོད་པ་གི་གཞོན་སྐྱེས་ཡོངས་སུ་རྫོགས་པ་རྒྱ་སློབ་གྲྭ་ཏག་ཏག་ང་ཞིག་དེ་སྐད་ཡིག་མི་ཤེས་ད་དུ་འཇོག་ལ་མ་རེད་དེ་མ་རེད། གལ་ཏེ་ལོ་ཤས་ཐོན་པ་གི་རྒྱ་རིག་གནས་ཏག་ཏག་མ་བྱུང་ན། སྐར་མ་གཅིག་ཁ་ཡོད། གྲོང་ཁྱེར་ནང་སྐད་འབོད་ཁུར་སོང་ན་བོད་པ་ཡོད་ནི་མ་རེད་འདི་ན། བོད་པ་འགའ་བོད་པ། བོད་པ་ཚང་མ་འདི་ན་ཡོད་པའི་རྒྱུ་མཚན་ཅི་རེད། ས་ཆར་ཆོག་བོད་པ་རེད། ད་འདི་ཡོང་དགོས་རྒྱུ་མཚན་ཅི་རེད། ཡོང་གི་ཡོད་མ་ཤེས་ཁ་དྲོ། ངུ་ཆེ་གི་བ་ཁོ་ནི་མ་རེད་ཟེར། ད་གྲོང་ཁྱེར་ནང་ཆ་གི། དེ་བ་དོ་ན་འཇོན་དོ་གི་ན། ཆི་བ་ཡ། ད་ཆི་བ་ཡ་ཡ། རྒན་ཡིན་པ་ཆི་བ་ཡ་དེ། རྒན་ཡིན་པ་སང་གི་ད། ཡ་ཁྱོད་ཆི་བ་ཡ། ཁ་ཟི་ཁ་ཟི་ཡོད་ར། རྒན་ཡིན་པ་སང་སྤུར་བདུན་གྲོང་ཁྱེར་ཡོང་ད་དེ་གང་ལྟར་ཅིག་གི་གྲངས་ཉུང་མི་རིགས་མང་བོ་བཟོ་ནི་རེད་ན། དེ་ནང་གི་བོད་རིགས་ཀྱི་ས་ཁུལ་འདི་ན་ཡོང་ད་དེ། གྲངས་ཉུང་མི་རིགས་མང་བོ་ཡོད་ད། བོད་རིགས་ས་ཁུལ་འདི་ན་ཡོང་ད་དེ་ད་དེ་འུ་ཚོ་ཡར་མར་འདི་ན་ཡོང་ད་དེ་གང་ལྟར་ཁོའི་ཐད་གཏོང་ཡེད་ཟིག་གཙོ་བོ་ཁོའི་སློབ་གྲྭ་དོན་དག་དམིགས་ནི་མ་རེད། རྒྱུ་མཚན་ཆི་རེད་ཟེར་ན་ནི་ང་ཚོ་རང་རིག་གནས་ཀྱི་ཅིག་ཕར་གི་མ་ཡིག་འདིའི་དོན་དུ་བཏང་ན་ཅིག་ཕར་གི་མ་ཡིག་འབོད་བརྡ་འདྲ་བོ་བཏང་ད་དེ་ཡོང་ནི་རེད། དེ་ཙམ་ཁོའི་སློབ་གྲྭ་གི་སྐད་ཆ་དེ་བཤད་ཐལ་མོ། སློབ་གྲྭ་ཡ། རྒན་ཡིན་པ་རྒྱ་གྲོང་ནང་ན་ཡོང་ཡོད་བོད་ཆགས་ལ་ཁྱོད་བོད་སྐད་བཤད་ཨེ་ཤེས་ཟེར། གཞི་རིམ་གྱི་སློབ་གྲྭ་ལ་བརྟེན་ནས། གང་ན་ཐུག་དེ། གཞི་རིམ་གྱི་སློབ་གྲྭ་ལ་བརྟེན་ནས། གཞི་རིམ་སློབ་གྲྭ་ཟེར་ན་རྒྱ་སློབ་གྲྭ་རེད། གཞི་རིམ་སློབ་གྲྭ་ལ་བརྟེན་ནས་ཁོ་ན་ཡོང་ནས་ན། ཁྱོད་བོད་སྐད་བཤད་ཨེ་ཤེས་ཟེར་དྲི་དགོས་རྩ་གང་ན་ཐུག་ཡོད་ལུས་ད་དེར་སོང་ལ་དང་གོ་རྒྱུ། ཕར་གི་མ་ཡིག་ཁ་ཟེར་ཨ་ལ་མ་ལ་ཕར་གི་མ་ཡིག་བཏང་ན་ཅིག་ཡ་ཡ། ཡེ་པ་ཨ་ལ་རྒྱ་གྲོང་ནང་ལ་འགྲོ་ཁོས་སྐད་ཆ་བཤད་བོད་ཀྱི་རིག་གནས་དེ་ཡར་རྒྱས་གོང་འཕེལ་གཏོང་སྲིད་ཡོད་ལ་རེད། མི་ཚོ་ཁོས་བོད་ལ་བོད་སྐད་བཤད་ཨེ་ཤེས་ཟེར་དྲི་འགྲོ་འདུག་ཟེར་ཡོད་མ་རེད། བསམ་བློ་ནོར་ཚ་ས་ཨ་ཡོང་། བསམ་བློ་བསམ་བློ། ཨོ་ཁྱོད་ཁོ་ཅི་ལ་འགྲོ་སྲིད་ཡོད་ཟེར་ལ་རེད། ཁོ་གི་ཟེར་ཡ་ཁྱོད་ཟེར་ཡ། འདི་ཟེར་ནི་མེད་ཉི་མ་ཁྲིག་གི། མ་ཡ་ཡ་ད་ཁྱོད་རང་པ་ཟེར་ན་ཆི་ཟེར་ཉི་མ་ཁྲིག་སྐད་ཆ་དྲི་གོ་ལོང་དེ། མ་ཟེར། ཁྱོད་ཐང་ཟེར་ཡ་ཁྱོད་ཐང་ཟེར་ཡ། ཁོ་ཨ་ལ་འུ་ཨ། གནད་དོན་གཙོ་བོ་དང་བཤད། ལི་ཐང་གི་རྟེན་འབྲེལ། ལི་ཐང་རྟེན་འབྲེལ་ཁུལ་གི་ཅིག་ད། ངས་ད་ལྟ་ཁོང་གིས་དེ་ལབ་སོང་ཨ། ངས་རྩ་བའི་རྩ་བ་ལ་ངས་ལན་གཅིག་ཀྱང་། ཁོ་ག་རེ་རེད་ཟེར་ན། ང་རང་ཚོ་བོད་མི་རིགས་ཟེར་མཁན་དེ་གི་དངོས་གནས་ཅིག་རིག་གནས་དེ་རྒྱུན་འཛིན་དགོས་ན་རོང་པ་དང་འབྲོག་པ་གཉིས་ཀ་དགོས། ད་ཨ་ལེ་གོ་ཨ་ལེ་གོ་རེད་མ་ང་ཡོད་མེད་ལྟ་འོང་ད་ཡོད་མེད་ལྟ་འོང་རེད་ཨ། ད་ཀུན་འགྲོ་ཤིང་གྲོགས་གཉིས་ཀ་མེད་ནས་ཡོད་པ་ཁྲིད་མཛད་ཆོག་ཡིན། ཁོང་གིས་དེ་ཟེར་གི་འདུག་བ། ད་ང་རང་ཚོ་རོང་འབྲོག་ཟེར་མཁན་དེ་གཙོ་བོ་ཆི་ཟིག་རེད་ཟེར་ན་རིག་གནས་ཀྱི་སྟེང་ནས་བཞག་གི་ཡོད་མ་རེད། རོང་འབྲོག་ཟེར་མཁན་ཁྱད་པར་ག་རེ་རེད། འཚོ་བ་སྐྱེལ་སྟངས་ཀྱི་སྟེང་ནས་བཞག་ཡོད་རེད། ཁོ་རང་གི་འཚོ་བ་སྐྱེལ་སྟངས་དེ་འབྲོག་པ་དེ་མཐོ་སྒང་ལ་བསྡད་རྟ་ནོར་ལུག་གསུམ་ལ་འཚོ་སྐྱོང་བྱེད་ཀྱི་དེ་ཁ་ཟ་ཡ་རྒྱབ་ཁེ་ཡ་གི་དུ་འཚོ་བ་འཚོ་སྐྱོང་བྱེད་སྟངས་དེ་ལ་འབྲོག་པ་ཟེར་གི་ཡོད་རེད། ས་ཆ་དམའ་ས་སྒང་ལ་བསྡད་ཀྱི་གྲོ་ནས་སྲན་གསུམ་ལ་སོགས་པ་དེ་བཏབ་ཀྱི་དེ་གི་འཚོ་བ་སྐྱེལ་སྟངས་ལ་རོང་པ་ཟེར་གི་ཡོད་རེད། དེ་འབྲོག་པ་དེ་རོང་པ་དེ་བོད་མིན་པའི་གི་རྒྱལ་ཁབ་གཞན་དག་ལ་ཡོད་རེད། ཨོ་སི་ཁྲུ་ལི་ཡ་ལྟ་བུ་ན་འབྲོག་པ་ཧ་ཅང་གི་རྒྱ་ཆེན་པོ་རེད། ཡ་དེ་ནས་ཕར་ང་ཚོ་ད་ཉོན་ཨ། རྒྱལ་ཁབ་ང་ཚོ་ཀྲུང་གོ་རྒྱལ་ཁབ་ནང་ལོགས་ལ་བསམ་བློ་བཏང་ན། ཨ་ནི། སི་ཁྲོན་གི་ཕྱོགས་ཡིན་ན་ཧ་ཅང་གི་རོང་པ་རྒྱ་ཆེན་པོ་རེད། རོང་ཕྱོགས་རྒྱ་ཆེན་པོ་རེད། འབྲུ་རིགས་བཏབ་ཀྱི་འཚོ་བ་སྐྱེལ་རྐྱང་རྐྱང་རེད། ད་ཉོན་ཨ་རང་། ཁོང་ཚང་གི་བཤད་པ་ལྟར་དེ་ན་ནི་རྒན་ཡིན་པ་དང་ང་ཚོ་ཚང་མ་བོད་པ་མ་རེད་ཟེར་གོ་རོ། ད་ལྟ་བོད་མི་ས་ཡ་6་ཡོད་ཁུལ་རེད། ད་ནི་རྩིས་པའི་ལོ་100་ཡིན་དུས་མིན་རེད་འགྱུར་སྲིད་ཚང་མས་མཁས་པ་མང་པོ་སྐད་ཆ་བཤད་ཁུལ་འགྲོ་གོ། ཁྱོད་དུ་མ་གོ་ནི། མ་རེད་མ་རེད། ད་དེ་རེད་ཨ། དེ་ཡིན་དུས་ངས་བལྟས་དུས་འབྲོག་པ་ཟེར་མཁན་དེ་རོང་པ་ཟེར་དགོས་དེ་སོ་སོ་རང་རང་གི་འཚོ་བ་སྐྱེལ་སྟངས་ཀྱི་ལས་ཀ་ལས་ལུགས་ཙམ་ཞིག་རེད་ཨ། ཡིན་ན་ཡང་ང་ཚོ་བོད་མི་རིགས་ཟེར་མཁན་གྱི་རིག་གནས་ཟེར་མཁན་དེ་མ་རེད། སོ་སོ་ང་ཟེར་མཁན་དེ་བོད་པ་ཡིན་པའི་གི་འདུ་ཤེས་དགོས་གི་རེད། འདུ་ཤེས་ཡོད་པའི་སྟེང་ནས་བོད་མི་རིགས་ཀྱི་རྩ་བའི་གནད་འགག་དེ་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས། ཨ་ནི་སོ་སོ་རང་རང་གི་ཐུན་མོང་མ་ཡིན་པའི་ཆེད། རྒྱ་མང་པོ་ཤེས་མ་ཤེས་པ་རྒྱུ་མཚན་ཆེ་རེད། བོད་མི་རིགས་ཤིང་འབྲོག་གཉིས་གནས་ན་བོད་པ་གནས་ལ་དེ་གཉིས་མེད་ཚེ་བོད་པ་མེད་ལ་ད། མདོ་སྡུག་གི་རེད། རྒན་འདི་ན་ཚ་པེ་ར་རྒྱ། ཆེན་པོ་མང་པོ་ཤེས་ན་དེ་ཁོ་ནི་མ་རེད། མཐོང་གི་མི་འདུག་ཡ། འདི་ན་ས་ཆ་ཏོག་ཙམ་སྤྲད་རོགས་བྱ་གི་ཚེ་རེད། ཡ། ཡ་ཁོང་རྣམ་པ་འདི་ན་ཚ་ཕེབས་ཡོང་གི་འདུག་ཁོ་མ་རེད་དེ་སྐད་ཆ་མ་ཨུ་ཚུགས་རྒྱབ་ཡོད་མ་རེད་དེ། གནས་སྟངས་དེ་དེ་འདྲ། དེ་ན་ང་ཚོ་བོད་པ་རེད། ང་ཚོ་བོད་པ་རེད། ད་ལྟ་རེད་ད་ད་མགྱོགས་མིན་རེད། ད་ལྟ་རེད་ད་དེ་ཆུ་ཚ་རེད་ངོ་བོ། དེ་དང་། བོད་པ་མེད་ནི་རེད་ཚར་ཟེར་དེ་ང་ཚོ་བོད་པ་ད་ལྟ་རེད་མ་གཏོགས་ལོ་100་གི་ད་ ལོ་100་ངེས་སུ་མི་ཤེས། སྐབས་འདིར་འདི་ནས་ཁ་ཚ་དགོས་གཏུག་གི་སྐད་ཆ་བཤད་ན་ང་ཚོ་བོད་པ་ཨ་རེད། རྒྱལ་ཁབ་འདི་ཅི་རེད་འགྲོ་སུ་གཅིག་གིས་ཤེས་མ་རེད། མ་ཁོ་ང་ཚོ་གི་བོད་གི་མི་རིགས་ཚང་མ་ལ་བསམ་བློ་མ་བཏང་སྐད་ཆ་ཞིག་རེད། བསམ་བློ་མ་ དངོས་གནས་རེད། ལྷག་པར་དུ་ང་ཚོ་འཚོ་བ་ཟེར་མཁན་དེ་ཧ་ཅང་གི་དུས་རབས་དང་འཚམ་པའི་སྒོ་ནས་འགྲོ་དགོས་གི་རེད། འཚོ་བ་ཟེར་མཁན་དུས་རབས་དང་འཚམ་པའི་སྒོ་ནས་འགྲོ་དགོས་གི་རེད། དཔེ་བཞག་ན་ཁ་སང་དེ་རིང་སྔ་མ་ཡིན་ན་ཚོང་ལས་ཡོད་མ་རེད། ཁ་སང་དེ་རིང་དུས་རབས་21པ་འདི་ལ་ཚོང་ལས་གི་དེ་དར། ལྷག་པར་དུ་དྲ་ལམ་ནས་ཁོ་རང་འགྲོ་སྟངས་དེ་ཧ་ཅང་དར་རེད། དེའི་སྟོབས་ཀྱིས་ད་ང་ཚོ་བོད་ཀྱི་ཅིག་ཕུ་ནུ་མ་སྲིང་མང་པོ་ཅིག་རྒྱལ་ཁབ་ནས་རྒྱལ་ཁབ་བརྒྱུད་ནས་འགྲོ་ནས་ལས་ཀ་ལས་མཁན། ཨ་ནི་ཡང་མི་རིགས་དང་མི་རིགས་བར་ལ་ཕར་ཅིག་འབྲེལ་འདྲིས་ཟེར་གྱི་འགྲོ་མཁན་མང་པོ་ཡོད་རེད། ཡིན་ན་ག་བ་གནས་ན་ག་བ་སླེབས་ན་ལས་ཀ་ག་རེ་བྱས་ན་ང་བོད་པ་ཡིན་པའི་འདུ་ཤེས་ངེས་པར་ན་བརྗེད་འགྲོ་གི་མ་རེད། ང་བོད་ཡིན་པའི་ས་ནས་རྒྱ་ཐུག་ན་རྒྱ་སྐད་བཤད་ན་ཡང་བོད་ཐུག་དུས་བོད་སྐད་བཤད་དགོས། བོད་ཀྱི་ཐ་སྙད་དེ་བེད་སྤྱོད་གཏང་དགོས་བསམ་གྱི་གི་དེ་ནམ་ཡང་བརྗེད་རུང་གི་མ་རེད། མ་བརྗེད་ན་ཁྱོད་བོད་པ་རེད། དེ་མ་བརྗེད་ན་ནམ་ཡང་བོད་རེད། ནམ་ཡང་བོད་རེད། མ་ཁོ་རང་བསམ་དེ་ཟེར། ཁོ་རྒྱ་ནག་ཏུ་འདུག་དེ་རྒྱ་རེད། མ་རེད་མ་རེད་མ་རེད། མ་རེད་མ་རེད། ཁོ་རང་བསམ་ན་ཁོ་ཕ་ཡུལ་ཡར་ལ་དེ་འབྲོག་པ་སྒང་ལ་དེ་ང་བོད་པ་ཡིན། མར་རྒྱ་ནག་ལ་ལས་གྲོང་ཁྱེར་ལ་དེ་ང་བོད་པ་མིན་བསམ་གི་ཁོ་བསམ་བློ་གཏིང་ཁོག་ཡོད་ས་རེད། དེ་ཧ་ཅང་ནོར་འཁྲུལ་ཆེན་པོ་རེད། དངོས་གནས། ཁྱོད་རང་རྒྱ་ནག་ལས་ན་ཡང་བོད་པ་རེད། ཕྱི་རྒྱལ་ལས་ན་ཡང་བོད་པ་རེད། བོད་པ་ཡིན་པའི་འདུ་ཤེས་དགོས་གི་རེད། བོད་པ་མེད་པའི་འདུ་ཤེས་མེད་སར་དེ་མ་རེད་གོ། དེ་ཚར་རེད་བ། ཁྱིའི་སེམས་སྡུག་ཟེར་གི་སྐད་ཆ་ཅིག་ཁོ་གི་དེ་རིང་ཅི་ལབ་སོང་ཟེར་ན་རྒྱ་གྲོང་ནང་ལ་བསྡད་ཡོད་ཟེར་འདི་ནང་གི་བོད་ཁ་བ་ཅན་ལ་ཕན་ཐོགས་སུ་ཡོད་མ་རེད་ཟེར་སྐད་ཆ་དེ་འདྲ་བཤད་དེ་ལས། དེ་འདྲ་གི་སྐད་ཆ་ངོ་མ་བཤད་ཉན་མ་རེད། ང་ཚོ་ས་གང་ལ་སོང་ན་ང་ཚོ་མ་ཟེར་ང་ཚོ་ས་གང་ལ་སོང་ན་ངོ་མ་ཡིན་གོ་མ་རེད། ས་གང་ལ་སོང་ན་བོད་གོས་ཀྱི་གན་ཡོད་ན་ཆོག་དང་མེད་ན་ཆོག་དང་ཁ་ངོ་གི་འདུག་གཟུགས་ལ་ལྟ་བ་དང་བོད་ཡིན་ལས་ཤེས་འགྲོ་གི་རེད་དྲན། བྱ་བ་གང་དུ་ལས་ན་བཟའ་བཟའ་འདྲ་ལེན་དུ་དགོས་ཀྱི་གི་རྒྱུ་རྐྱེན་ཆི་ཟིག་རེད། ང་ཚོ་གི་ཤ་དང་རུས་པ་བོད་པ་རེད། བོད་པ་གཅིག་གི་འདི་བྱས་ཟིན་གི་ཟེར་རྒྱ་རྒན་ནང་གི་ཤ་འོང་རེད་དྲན། བཟའ་བཟའ་བྱེད་འདུག་ཟིག་གི་རྒྱུ་རྐྱེན་གང་ན་ཡོད་རེད། གཙོ་བོ་རུས་པ་ལ་ཐུག་བསྡད་ཡོད་རེད། བོད་རང་གི་ས་ན་ཆ་ཞིག་བཟོས་ཡོད་ནི་རེད། ང་ཚོ་ཚང་མ་གང་ན་འགྲོ་ན་འདི་ད་དགའ་སྟོན་ཆེ་བོ་རྒྱ་གི་དགའ་སྟོན་ཡིན་ན་ཆོག་དང་བོད་གི་དགའ་སྟོན་ཡིན་ན་ཆོག་དང་ང་ཚོ་གང་ལ་ཡིན་ན་འགྲོ་ན་བོད་གི་གན་འདུག་ཟིག་གི་རྒྱུ་རྐྱེན་གང་ན་ཡོད་རེད། བོད་མི་རིགས་ཀྱི་རིག་གནས་དེ་ཡར་རྒྱས་གོང་འཕེལ་ཆེད་ཨེ་ཡོང་ན་སོང་འགྲོ་འདུག་ཟེར་མ་རྒྱ་གྲོང་ནང་གི་འདི་ཆ་ག་གི་ང་རུ་ཁ་སོས་ས་རུ་ཚ་ལེ་རེད་སོང་གི་དེ་འདྲ་གི་སོང་ནོ་རྒྱུ་བཟུང་ཚ་དུ་ངས་ཚ་ལེ་རེད་སོང་འདུག་རེད་རེད། ཤི་སྟོང་གི་དེ་རིང་ཐ་གཏོང་ཡིན་ན་ཆོག་དུ་ཐ་གཏོང་བྱེད་མེད་ན་ཆོག་དུ་ང་ཚོ་ས་ག་ན་སོང་ན་བོད་པ་ཡིན་ན་འདི་བྱེད་མི་ཉན་འདུག་ང་ཚོ་ག་འདི་བྱེད་ན་རྒྱ་མི་རིགས་ཀྱི་ཤ་འོང་རེད་སོང་དེ་སོང་ནོ་དེ་བཟུང་འགྲོ་འདུག་གི་ན་ད་ཡིན་ན་མེད་ན་འབྲོག་པ་ནང་འདུག་འདུག་གི་ཟེར་ཅོ་ཡོད་མ་ངོ་མ་ཡིན་གོ། བོད་པ་ཡིན་ས། ད་ལྟ་ཡོད་མ་རེད་ཤ་ཉེ། ལར་དེ་མ་རེད། ངས་དྲི་བ་ང་ཆེ་ཟེར་དྲི་བ་ཅིག་སླེབས་གི་རེད། དཔེ་བཞག་ན་ང་གཉིས་མི་ཐུག་རེད་བ། དཔེ་བཞག་ན་ང་གཉིས་གཞན་དག་ཅིག་ནང་ལ་སླེབས་གི་རེད་བ། ང་གཉིས་དཔེ་བཞག་ན་ངས་ང་ཁྱེད་རང་ལ་དྲི་བ་ཞིག་གོང་། དཔེ་བཞག་ན་བསྡུས་བསྡུས་ཤེས་པ་ཡིན་ན། ད་ང་གཉིས་ནི་བོད་པ་ཡིན་པ་ངོ་ཤེས་གི་རེད་བ། ས་ཆ་གཞན་དག་ཅིག་ནང་སླེབས་དུས་ཁྱོད་ག་བ་ཡིན་ཟེར། ང་བོད་པ་ཡིན་ཟེར་ན། ཁ་རང་གི་བོད་པ་ཡིན་པའི་གི་འདུ་ཤེས་དང་སྐད་དང་ཡི་གེ་དང་ནི་ངོ་སྤྲོད་བྱེད་དགོས་གི་མ་གཏོགས། ཁྱོད་ག་བ་ཡིན་ཟེར། ང་བོད་པ་ཡིན། ང་རོང་པ་ཡིན། འབྲོག་པ་ཡིན་ཟེར་དགོས་གི་མ་རེད། འབྲོག་པ་ཡིན་ན་རེད། མེད་ན་འདྲ། ཁྱོད་བོད་པ་ཡིན་ཟེར་འདི་བོད་རང་གི་ཡུལ་སྲོལ་གོམས་གཤིས་དང་སྐད་ཡིག་དང་དེ་སྒང་ནས་ངོ་སྤྲོད་བྱེད་དགོས་གི་རེད། ངས་ཁྱོད་མདོར་བསྡུས་ཟེར་དཔེ་ཆ་ཟེར་རྒྱ་ན་ཆེ་ས་རྒྱ་ཅི་དེ། ཁྱོད་ཁྱི་ཡིན་ཟེར་ན་ང་མི་ཡིན་ཟེར་བཏང་ན་གང་ལྟར་ཁྱོད་ལུག་རེད་རྟ་རེད་ཟེར་མ་རེད། ཁུར་གི་མི་ཟིག་གི་མཚན་ཉིད་ཚང་དུ་ན་རེད། གནའ་ཤི་སྟོན་ཀ་མིའི་མཚན་ཉིད་རེད་ན། དེ་ཅན་པོ་ང་བོད་པ་ཡིན་ཟེར་ཚར་དུས་ཁམས་པ་རོང་བ་དབུས་གཙང་ཚང་མ་ཡང་ནང་འདུས་དོན་རེད། ཁྱོད་འབྲོག་པ་རེད། ཁོ་རེད། སོ་ཏི་ཡོད་ཟེར་སུ་གཅིག་གི་དྲང་མ། དེ་རེད། དེ་རེད། ཚེ་རང་གི། རྒྱ་ནག་ཐོན་དུས་བོད་པ་ཡོད་མ། བོད་པའི་དྲི་མ་བྲོ་མ་ཟེར་དེ་ཁྱོད་ཅི་འདྲ་ཞིག་ངས་ཚུགས་ཀ་རྒྱ་ནག་བོད་པ་རེད་དྲན་འདུག་ངས་ཁྱོད་ཉོ་འདུག་བ། ད་སུ་ཁྱོད་ངུར་ཆེ་གི་ལོ་ཚོད་དུ་ཚང་མ་དེ་ཕལ་ཆེར་ལོ་20་ཡར་མར་ཐོན་འདུག་ཧོ་མོ། དེ་ཡིན་དུས་དེ་ཆི་རེད་ཟེར་དུས་དེ་རེད་གཏོང་ནི་མ་རེད། ད་ཨ་སུ་འདྲ་ཅིག་ན་དཔེར་ན། ལོ་20 30་ཡར་མར་ཐོན་ཆང་པོ་གི་སྔོན་མ་ནས་རྒྱ་དྲང་མོ་འཇུ་མ་དང་ང་ཆག་ལོ་ཆུང་དུས་ཕལ་ཆེ་ས་དེ་བསྡད་ས་དེ་འདི། དེ་ནི་ཅིག་དཔེར་ན་སློབ་གྲྭ་མ་སོང་བ་དང་ཡང་ན་སློབ་གྲྭ་སོང་ན་ཡང་དེ་ནི་ཅིག་བོད་ཁུལ་གི་སློབ་གྲྭ་ཏག་ཏག་བསྡད་དང་ཡིན་དུས། འུ་ཆོ་གི་བསམ་བློ་དང་ང་ཚོ་མ་འོངས་པའི་གཞོན་སྐྱེས་ཀྱི་ད་འདི་ཆང་པོའི་གཞོན་སྐྱེས་ཀྱི་བསམ་བློ་དང་འདྲ་ནི་མ་རེད། འདི་ཆང་པོ་ཆུང་ཁོ་ན། ད་འདི་ཡ་མ་ཡིན་དུས་སློབ་གྲྭ་མངགས་གཏོང་ཁོ་ལ་དེང་སང་ཚང་མ་གི། དེ་མངགས་སོང་དུས་དེ་གལ་ཏེ་ལག་ཆགས་འོང་དུས་དང་། དཔེར་ན་འདི་ལག་ཆགས་འོང་ནི་གི་བསམ་བློ་དང་མོ་ལག་ཆགས་པའི་བསམ་བློ་གཉིས་འདྲ་ནི་མ་རེད། ཁོར་ཡུག་མ་ཚད་འདྲ་ནི་མ་རེད། དེའི་རྒྱུ་མཚན་གྱིས་འུ་ཆོ་གིས་ད། མ་འོངས་པ་ན་ཉེན་ཁ་ཆེ་གི་ཉེན་ཁ་ཆེ་གི་ཟེར་བཤད་འདི་དེ་རྩ་བ་ཆེ་རེད་ཟེར་དུས། གཞོན་སྐྱེས་ཆུང་ཆུང་བ་ཚང་མ་ཁོ་ན་ལོ་3་ནས་འགོ་བཟུང་ནས་སློབ་གྲྭ་ཏག་ཏག་མངགས་སོང་དུས་དཔེར་ན་སྐད་ཡིན་ན་ཆོག་གི་དེ་ཚང་སློབ་གསོ་ཡིན་ན་ཡོངས་སུ་རྫོགས་པ་དེ་མི་རིགས་གཞན་གྱི་སློབ་གསོ་ཏག་ཏག་རེད་སོང་དུས། མ་འོངས་པ་འདི་ལག་ཆགས་ཡོད་དོ། དཔེར་ན། ད་འདི་སློབ་ཆེན་སློབ་མ་འདྲ་དང་རྒྱ་རོང་གྲོང་ཆེན་དང་འདི་དེང་སང་ཡོད་གི་མོ། ལོ་15 16 17་ཡར་མ་ཆེན་གི། དཔེར་ན་ཡིབ་པ་གི་འདི་བོད་སྐད་ཨེ་ཤེས་ཟེར་དྲིས་དུས་བོད་སྐད་ཁུར་མ་ཤེས་མི་ཤེས་ཨེ་ཡོད། ད་བག་ཆགས་རེད། བག་ཆགས། དེ་ཨེ་ཡོད་གི་ཟེར། བག་ཆགས་ད་ངས་ཅི་ཞིག་ཟེར་ཡ། ད་ཆུ་ཤ་ཇི་འདྲ་ན་ནི་གང་ལྟར་འུ་ཅག་ལོ་20་ནང་སྐྱོར་ཆོག་རེད་ཟེར་ཡ། ཆོག་དང་ཅི་འདི་དང་གཉིས་འདི་གསུམ་པོ་ཡོད་ཧོ་མོ། ཁྱོད་གསུམ་པོ་ཆི་ཟེར་འདྲ་ནི་མ་རེད། རང་རང་བོད་ཡིན་པ་གི་འདུ་ཤེས་ཡོད་ན་ཆོག་ལེ་ཟེར་དུས། འུ་ཆོ་གི་ལོ་སོ་གི་ཞ་ཡི་ད། དེང་སང་ལོ་གཉིས་སུ་བདག་པའི་ཞ་ཡི་གི་འདྲ་ནི་མ་རེད། ཉེ་རབས་ཉེ་རབས་རྒྱས་ཁོ་ལ་རེད། ཉེ་རབས་གསར་བ་འདི་ཆ་གི་བསམ་བློ་དང་འུ་ཆོ་གི་བསམ་བློ་འདྲ་ཁོ་ནི་མ་རེད། འུ་ཆ་ག་ད་ན་ཅོ་ངོ་ཆ་ག་ཡ་ཡ་ཡ། ད་ལས་ཚོ་བྱེད་འགྲོ་རོགས། འདུ་ཤེས་ཡོད་རེད། ཨོ་ཡ། ད་ཡིན་བསམ་རེད། ཡིན་ན་ཡང་ཆུང་ཆུང་ཁོར་ཡུག་མ་དང་འདྲ་ཁོ་མ། ཡ་ལོ་སུ་མི་ཤེས་དེ་ན་གཙང་པཎ་ཆེན་རིན་པོ་ཆེ་དང་ནི་མཁས་དབང་དགེ་འདུན་ཆོས་འཕེལ་ངེད་ཆོས་གང་དང་གང་རེད། འདི་ཚར་ནི་རེད། ད་ཞག་དེའི་བསམ་བློ་ཐུ་ཡིན་ང་ཆ་འདྲ་ནི་ད་མ་གཞི་གང་ལྟར་ཁོང་ཆ་ག་ཁོང་ཆ་ག་ཁ་ཁ་རུང་ནི་མ་རེད། ལོ་ཆེ་ཆུང་ཟིག་གི་བསྡུར་ན། ཡ་ད་ཐ་ན་རྒྱ་ཆེ་རེད། དེ་དྲི་བ་དེ་ཏོག་ཙམ་རྒྱ་ཆེ་ནོ་ད་ལེ། རྒྱ་ཆེ་ཆེ། རྒྱ་ཆེ་ན་ཡང་འདི། མ་རེད། ང་ཚོ་ཐད་གཏོང་ནང་ལོགས་ལ་ཡང་རེད་བ། བསམ་བློ་བཏང་དགོས་རེད་བ། ཨོ་ལེ། ཡ་དེ་ནི། མང་བོ་ཟིག་མགོ་འགག་རྒྱུ་ནི་རེད། ཨོ་ལེ། མགོ་འགག་མ་རེད། མགོ་འགག་ནི་རེད། ཡ་འདི་ན་ཀླད་ཚོ་མ་ཅིག་ནི་རོ་ཅིག་རྒྱུས་ཀྱི་ཏོག་ཙམ་རྒྱུས་དེ་འདྲ་བྱེད་དགོས་འདུག་བ། ཅིག་སྒང་ལ་སོང་ཚར་རྗེས་དེ་ནི་ལས་སླ་བོ་རེད་བ། ཨོ་ལེ། ཤེས་མཁན་ཚོ་ཤེས་ཀྱི་རེད་བ། དེ་འདྲ་ཟེར་ནས་ཤེས་ཀྱི་རེད་བ། ད་ཁྱོད་ཁོ་ལ་དྲི་བ་དྲིས་ཏེ་ཁྱོད་དྲི་བ་དེ་ཁོ་ལ་ལན་ཅིག་ཐོབ་དང་དེ་རིང་ཡེ་པ་ལོ་ཧྲི་ལ་དྲི་བ་ཅིག་རྒྱག་ཁྱོད་རྒྱ་གྲོང་ནང་ལ་འདྲ་ཞིག་ཨ་འདྲ་སྐད་འབོད་ཁུ་ཨ་འདྲ་ཞིག་འགྲོ་འདུག་ཟེར། ཁྱོད་བོད་མི་སྙིང་ཡང་འགྲོ་འདུག་ཟེར་གི་ཟེར་ཁོས། ངས་ས་ཤེས་ཀྱི། ངས་ས་ཤེས་ཀྱི། ངས་ཁོ་ལ། ད་ཁོང་རྣམ་པ་ཚོ་དེ་འདྲ་མ་ཟེར། ང་ཁྱོད་ཟེར་འགྲོ་འདུག་ངས་ཤེས་ཀྱི་རེད་ད། ངས་ཁྱོད་དྲི་བ་གང་མ་གོ། ཁྱོད་ལོང་སོང་ནོ་ཁ་ཁ། ཁོ་ཉིན་ཁ་ལ་ངས་ཁྱོད་དྲིས་ཟེར། ངས་ཡེ་པ་གི་བོད་ལྭ་ཅིག་གོན། སྐེ་ལ་ཕྲེང་བ་ཅིག་གོན། ལག་ནང་ན་འདི་ཁུར་ཡོད་དོ། དེར་ན་བོད་སྐད་ཆི་ཟེར། དེར་བོད་སྐད་ཆི་ཟེར་དྲི་དུ་དགོས་ཀྱི་རྩ་བ་གང་ན་ཐུག་ཡོད་རེད་ཟེར་ངས་དྲི་བ་བཀོད་ལ་ཁྱོད་ཉིན་ཁ་ལ། རྩ་བ་ཁོ་ལ་དྲི་གི་རེད། རྩ་བ་ང་ལ་ཐུག་དེ་ཡོད། ཁོར་ཤེས་ཡོང་ཁྱོད་ལ་ཐུག་དུ་རེད། ཁོར་གི་དེ་དེ་ཡིན། དེ་མ་གཞི་ན་གནད་དོན་ཡོད་ཁོ་དེ་འཇོག་དགོས་ཁོ་སང་གི་ཀུན་སློང་བསམ་པ་ཡོད་ཤེས་འཇོག་འདུག་ད་ང་དེ་དེ་འདྲ་ཅན་འགྲོ་འདུག་དེ་ལབ་དེ་རོ། མ་རེད་རྒན། ད་དེ་ངས་ལན་གྱི་རྒྱག་རེད། ད་དེ་སྐོར་རྩོད་པ་མ་བཟོ་དེ་ཆོ་མེད་ཆོ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ང་དེ་ལབ་དེ་ཡོད་རེད་བ། ད་དེ་འདྲ་ཅན་འགྲོ་འདུག་དེ་ཅེ་ལབ་འགྲོ་གི་འདུག་ད། དེ་རེད། གོམས་འགྲོ་གི་འདུག་བ། ཨོ་མ་བསྡད་ཚར་ནས། དེ་སུའི་དོན་དག་ད་ནི་ཁུར་གི་དོན་དག་ནི་ཤེས་འདུག་ག་འགྲོ་འདུག་དེ་དེ་ནི་སྐྱིད་པོ་འགྲོ་ད། དེ་འདྲ་ཅན་འགྲོ་འདུག་དེ། དྲི་བ་འདྲ་དེ་འདྲ་ཅན་འགྲོ་དེ་སྐྱིད་པོ་འགྲོ་ད་རེད་བ། དོན་དག་ཡིན་ན་ཆོག་དེ་སྐད་ཀྱི་དོན་དག་ཡིན་ན་ཆོག་དེ་ཨོ་ལེ། བྱ་བ་སྡུག་མོ་ཞིག་ཅི་ལི་སི་མང་གི་སོང་དེ་ཨ་འདྲ་འདྲ་གི་ཁ་གཏོང་བྱེད་མི་དགོས་དེ་ཚོ་ཚོང་རྫུན་པ་རྒྱག་ཁ་པ་ཁོས་ཟེར་ན་ཁོས་ཟེར་ན་ཐད་ཀ་ཆི་ཟེར་ཟེར་ཁོ་རང་གི་དོན་དག་ཟེར་རུ་མོ། ངས་ཁྱོད་ཨ་ཅག་ཁོ་རང་གི་དོན་དག་ནི། ད་ཁྱེད་རྣམ་པ་ཚོ་དེ་སྐོར་མ། ང་རང་གི་ཡིན་པར་ཆི་ཟེར་གི་ཟེར་དེ་དཔེར་ན། གཞན་དོན་དུ་གཙོ་བོ་སྒྲུབ་དང་རང་དོན་དུ་ཞོར་དུ་འགྲོ་ཁོ་རེད། ཁོར་གི་གཙོ་བོ་དེང་སང་རང་དོན་ཁོ་ན་སྒྲུབ་ནི་བྱེད་གི་དཔེར་ན་མི་རང་གི་ལོན་གི་ན་ལོན་ཁོ་མེད་གི་མོ། ཁོ་གཙོ་བོ་ཆེ་ཡོད་གི་ཟེར་དུས། གཙོ་བོ་དེ་གཞན་དོན་ཡིན་ཆེན་པོ་ཡོད་གི་དེ་རང་བཞིན་གི་རང་ཁོ་རང་བཞིན་གི་མ་རེད་མ་རེད། ཁོང་རྣམ་པ་ཚོ་ད་སྐུ་ཚེ་རེད་སྐུ་ཚེ་རེད། དེ་སྐོར་ནས་མང་པོ་མ་རེད། རྒན་ཁོང་གི་ད་དེ་ཟེར་འདི་ལྷག་བསམ་དཀར་པོ་སྒང་ནས་དྲི་བ་ཅིག་རེད་བ། ངས་ཁོང་ལ་དེ་ཡང་ཆོག་མེད་རྒྱུ་ཆགས་འགྲོ་གི་འདུག་བ། དེ་དྲི་བ་ཡང་དེ་ལན་མ་བཏབ་ན་གཙོ་བོ་འདུག་བ། འདི་ང་ག་རེ་རེད་འདུག་ཟེར་འདི་འདྲ་ཅིག་འགྲོ་འདུག་དེ་ང་གོམས་དེ་ཡོད་རེད་བ། ལབ་དེ་ད་ངན་ལབ་ཟེར་ན་བཟང་ལབ་ཟེར་ན་ད་ལབ་དེ་ཡོད་རེད་བ། འདི་འདྲ་ཅིག་མ་སོང་ཚར་དེ་ང་སྐྱིད་པོ་འགྲོ་མི་ད། འདི་འདྲ་ཅིག་འགྲོ་དེ་སྐྱིད་པོ་འགྲོ་འདུག་གོམས་ན་སླ་རུ་མི་འགྱུར་བ་དངོས་དེ་གང་ཡོད་མ་ཟེར། ད་དེ་འདྲ་འདྲ་རེད་འདུག་ཨོ་ཡ་ད་དེ་རེད་འདུག་ཡ། ད་ཨོ་ལེ། ཨོ་ལེ། ད་དེ་རེད། དང་པོ་བརྗོད་གཞི་གཞན་དག་ཅིག་གང་དེ། རེད་ཡ་ཅེ་ཁོང་ཚ་པོ་ད་ཡ་འདི་ན་མ་ཅིག་ནས་དེ་ཡ། ཁོང་ཅིག་ཡག་ད། རེད་རེད་རེད། ང་ཚོ་ཚང་མ་འདི་ན་མ་ཅིག་རྒན་འདི་ན་ཚ་ཕེབས་དགོས། ཨོ་ལེ། ད་ང་ཚོ་གྲྭ་བཙུན་མི་འདི་ནོ་དེ་ཡ་ངི་ཆ་གི་ཁ་ད་ཞེ་རེད། ཁོང་འདི་ན་སླེབས་ཚ་ཕ། ཨོ་ལེ། གྲྭ་བཙུན་མི་གཅིག་ལ་མཚོན་ན། གང་དེ་སུ་འདི་ཚོང་གི་འདུག་སོང་འདི་ཆོས་སོང་ན། ངས་བཤད་ད་དུང་ངས་བཤད། ཡང་ང་ཚོ་གི་གཙང་ལུང་གི་དན་རྟགས་ཡིན་མིན་ཟེར་སྡེ་བ་ནང་ལ་བྲོས་ཡོང་རྒྱུ་འདྲ་འདྲ་སྡེ་བ་ལ་ངན་པ་བཤད་རྒྱུ་གཏན་ནས་མིན་གོ། ང་ཡང་གྲྭ་བཙུན་མི་གཅིག་རེད་ལེ། གྲྭ་བཙུན་མི་ཟིག་དགོས་ན་གསུམ་ཚང་དགོས་གི་གང་གསུམ་དུ་ཚང་དགོས་གི་བསམ། རེད། གྲྭ་ཟིག་བརྩིས་བཏང་ན་ཡིན་གཅིག་མིན་གཉིས་ཀྱི་གང་ལྟར་བོད་རང་རིག་གནས་ཀྱི་སྲོལ་རྒྱུན་འདྲ་བོ་ཅིག་དེ་འཇམ་གི་རེད་མི་ཉན་གི། རང་གི་ཅིག་ཡུལ་སྡེ་བ། ཡུལ་སྡེ་བ་ལ་བརྟེན་ནས་གང་ལྟར་དཔེར་ན་ཁ་སང་དེ་རིང་ད་མི་ཟིག་ཅིག་ཅ་མེད་དེ་ན་དེ། རྫ་ཅིག་གི་ཁམས་ཕྱོགས་ཀྱི་བླ་མ་ཚེར་མ་ཅན་པོ་ན། དེ་རང་གི་བོད་མི་རིགས་ཟེར་རྒྱུ་དེ་རྫ་ནས་མི་ཚད་གི་གང་ལྟར་སི་ཁྲོན་དུ་ཡུལ་ལུགས་ཀྱི་རྫབ་ཡོད་ནི་རེད། ཁིར་གི་མྱིང་སི་ཁྲོན་ཚེར་མ་ཟེར་ཡོད་ནི་རེད། སི་ཁྲོན་གི་རྩ་བ། རྒན་དེ་ཟིན་འདུག་དེ་ང་ཚོ་དེ་རིང་ཚང་མ་འཛོམས་འདུག་བ། མདོ་དབུས་ཁམས་གསུམ་ཆ་ཚང་འཛོམས་ཚར་དེ་མ་ཟད། རེ་བ་ཅི་ཡིན་ཁྱེད་ཁོང་ཁམས་པ་རེད་ད་ཨ་མདོ་རེད། ང་གང་ཡིན་ན་ཆོག་མ་ཟད་མ་ཟད་ཁྱེད་སྐད་དེ་ཨ་མདོ་སྐད་རྒྱག་ཡོང་གི་འདུག་བ། ཁམས་པ་རེད། ཨ་མདོ་སྐད་རྒྱག་གི་ཡོད་ན་འདྲ་རྒྱག་གི་མེད་ན་འདྲ་ང་ཚོ་དེ་བརྡ་སྤྲོད་དང་མཐུན་པ་ཅིག་རེད་ན་ཡག་པོ་འདུག་ཐད་གཏོང་ནང་གོ་གི་མི་འདུག་བ། དེ་སོ་སོ་གི་སྲོལ་རྒྱུན་འདྲ་བོ་བྱས་ནས་ཡུལ་སྐད་རྐྱང་རྐྱང་རྒྱབ་བསྡད་ན་དེ་ཡག་པོ་མི་འདུག་དངོས་གནས་མ་འོངས་པ་ང་ཚོ་ཅིག་དེ་གོ་བརྡ་འཕྲོད་གི་མི་འདུག་བ། དེ་ཡིན་དུས་དེ་ཟེར་ད་ཅིག་ག་རེ་རེད། ང་ཚོ་དབུས་གཙང་སྐད་ལབ་ཤེས་ཀྱི་འདུག་ན། ད་སུ་འདི་ཁྱེད་ཀྱི་དམ་ངས་དེ་ན་དྲིན་ལན་དུ་འདི་ལྟ། ཨོ་ལེ། ང་རེད་ཁམས་པའི་སྐད་ཤོད། ད་ངས་ཁྱེད་སྐད་གོ་ཅི་དེ་རེད། ཡ། ངས་སྐད་ཆེན་པོ་དེ་ངོ་མ་ཁམས་པའི་སྐད་ཁ་དྲང་པོ་རྒྱབ་མི་ཤེས་ད་རེད། མ་ཟད། ང་རང་གི་ད་འདི་ཡི་གེ་ཆེ་ཤེས་གང་ཤེས་རྒྱབ་ནི་ཆོག་ག་ལགས་སོ་ལགས་སོ། རེད་རེད་རེད། ཡི་གེ་དེ་ཡིན་དུས། ཐད་གཏོང་བ་ཡིན་ན་ཆོག་གོ་ཐད་གཏོང་བ་མིན་ནི་ཡིན་ན་ཆོག་གོ་དེ་ནི་གཅིག་གིས་གཅིག་སྤྱིར་བཏང་དེ་ཁ་རྩང་དེ་རིང་མདོ་དབུས་ཁམས་གསུམ་གྱི་བོད་རིགས་ཡོངས་སུ་རྫོགས་པ་གི། ཆེས་མེད་དུ་མི་རུང་བ་ཆི་དགོས་གི་ཟེར་དུས། གཅིག་ནི་གཅིག་གི་སྐྱོན་རྒྱབ་མི་ཉན་གི། ལྷག་པར་དུ་གཅིག་གི་མིང་གཅིག་གི་མིང་བཏགས་ཡིན་དོ། ཨོ། དཔེར་ན་མི་འདི་གི་ལས་ཀ་འདི་རེད་གི་མེད་གི། འདིའི་ལས་ཀ་འདི་རེད་གི་མེད་གི་ཧ་མ་ཙ་ཟེར་མི་ཉན་གི། སྐྱོན་བརྗོད་ཟེར། སྐྱོན་བརྗོད་ཨོ་ལེ། གཙོ་བོ་ཆི་དགོས་ཟེར་རང་གི་བྱ་བ་ཆི་སྒྲུབ་དགོས་ན་རང་གི་དེའི་བྱ་བ་དེ་དེ་ནི་ཅིའི་སྣང་དག་ཅིག་སྒྲུབ་བཏང་ན་ཨང་དང་པོ་རེད། གལ་ཏེ་མ་བཏང་ན་གོ་གཞན་པ་ལ་སྐྱོན་བརྗོད་ཡེད་མི་ཉན་གི། ཁྱོད་དྲི་བ་དེ་ལན་ཡིན་ཟིན་མེད་གི། ཁྱོད་སློབ་གསོ་རྒྱག་ཟིན་གོ། ཁོང་ཚང་གི་ཐད་གཏོང་ཟེར་ན་འདི་ཡིན་གཅིག་མིན་གཉིས་ཀྱི་རྩ་བའི་རྣམ་པ་གསུམ། རྩ་བའི་རྣམ་པ་གསུམ་ཚང་དགོས་ན་དེ་ཆི་ཟིག་རེད་ཟེར། ག་ལེ་མ་ཤེས་ན་དང་ཐད་ཀ་འདི་ཤེས་ཁ་ཉན་ནི་མ་རེད། ཁྱོད་ཐད་གཏོང་བྱས་ནས་དྲ་གྲོགས་རྣམས་ཁྱོད་སློབ་གསོ་རྒྱག་ཟིན་གི། ལན་ཡིན་ཟིན། མ་རེད་མ་རེད་ཡ། མདོ་བསྡུས་བསྡུས་སྒང་ནས་ཚང་མ་དེ་ཡིན་རེད། ངས་དྲི་བ་དེ་ཡི་རྩ་ཅིག་ཁོ་ལ་དྲི། མདོ་བསྡུས་བསྡུས་མ་ཤེས་མ་བསྡུས་བསྡུས། ཡ་དྲི་བ་རྩ་པོ་ཅིག་འདྲི་ཡོང་ཟེར་གི། དྲ་ཚིགས་དང་རྩ་དགོས་མ་རེད་ད། ད་ཁྱོད་ཤང་གི་ཁ་ཟ་ལ་རྩ་དགོས་མ་རེད། ངས་ཁྱོད་ཤེས་ཨ། དྲི་བ་རྩ་མོ་ཅིག་ངས་ཁྱོད། ཤང་གི་པོ་ཤ་ཟ་ཤེས་གི་མེད། དེང་སང་ཡང་ནས་གཏོང་ཟ་ཤེས་གི་མེད། ངས་ཅི་རྩ་ངས་ཅི་ཟེར། གནའ་སྔ་མོའི་ཤང་གི་ལུག་ཟ་དེ་དེང་སང་ཤང་གི་ཤ་ཤང་གི་ཟ་ཧོ། ཤང་གི་ཤང་གི་ཟ་འདུག་ཧོ། དེང་སང་དྲ་ཚིགས་ཡ་ངས་ཅི་ཟེར་ག་བཞག་ངས་ཁྱོད་དྲི་བ་ཐུང་ཐུང་ཅིག་དྲི་ཨ། ཅ་ལག་བཙོང་མི་གི་དྲ་ཚིགས་མི་ཅིག་ཡིན་ན། ཁོ་མི་གཤིས་ལ་ལྟ་ཅ་ལག་ཉོ་སྲིད་ཡོད་རེད་དོ། ཁོ་ཅ་ལག་ལ་ལྟ་ཅ་ལག་ཉོ་སྲིད་ཡོད་རེད། དེ་ང་ལ་དྲི་བ་ཅིག་ད་ཅི་ཟེར་གི། ང་ཡང་རང་རང་གི་བསམ་བློ་ཡིན་གོ། ང་དེ་མི་ཤེས་ད། དེ་མི་ཤེས་ཡ་ཁྱོད་དྲི་བ་དྲི་ལེ་ཡིན་མི་ཚེ། ངས་ཤེས་ཚར་ཁྱོད་དྲི་ལེ་མིན་གོ། དེ་ཆི་རེད་ཟེར་དུས་ད་དེ་སྐད་ཆ་དེ་བཤད་དགོས་དུས། དེ་ནི་ཅི་མི་གཤིས་དེ་དང་དེ་ཅ་ལག་དེ་རྒྱུ་བ་གཉིས་གང་རུང་བརྗེ་རེད་ན་འདི་ངས་དེ་བརྟག་དོན་བྱེད་པ་ཤེས་དགོས་ཧ། དེ་མ་རེད། ཁྱོད་གང་དེ་འདེམས་ཡིན་ཟེར། ཁོང་རྣམ་པ་ཏོག་ཙམ་ག་ལེ་ཅང་ཐད་གཏོང་ནང་ན་དེ་ཁ་ཤས་ཅིག་གི་འདི་མེ་སྒྱོགས་འཕེན་འདུག་ད་ལེ། ད་འདི་ཚོ་དྲ་ཚིགས་དང་ཤེས་གི་མ་རེད། ག་རེ་རེད། མི་ལ་མ་དགའ་ན་གནས་ལུགས་རྒྱུ་མཚན་སྒང་ནས་ཡི་གེ་རྒྱག་འདྲ་བཤད་དགོས་གི་རེད་བ། ཨོ་ལེ་ཨོ་ལེ། མ་གཏོགས་སྒྱོགས་དེ་གླེན་པ་རེད། དེ་འཐབ་རྩོད་དེ་མི་རིགས་གཞན་དག་གི་ལྟ་ཡོང་དུས་གཙོ་བོ་ཡོད་རེད། ལྷག་པར་དུ། དཔེར་ན་འདི་ཁ་རྩང་དེ་རིང་གི་བོད་པ་ཆེ་གི་སྐྱོན་བརྗོད་ས་དང་གནད་དོན་བཙལ་ས་ཡོངས་སུ་རྫོགས་པ་དེ་རང་མི་རིགས་ཀྱི་ས་ཡ་དྲུག་པོ་གང་རུང་མ་གཏོགས། དེ་ལས་གཞན་པ་ཅིག་ན་སྐྱོན་བརྗོད་ས་མང་བོ་ཡོད་ནི་རེད། སྐྱོན་བརྗོད་ཆ་ནི་མ་རེད། སྐྱོན་བརྗོད་ཤེས་ནི་མ་རེད། ཡོངས་སུ་རྫོགས་པ་ལུགས་ཆ་གི་རྒྱལ་ཁ་དུ་དུ་ནང་ན་ཏག་ཏག་སྐྱོན་བརྗོད་ཡེ་ཁོ་རེད། དཔེར་ན་གྲུབ་མཐའ་ཡིན་ན་ཆོག་གི། དེ་ནས་ཅིག་ཚོང་བ་གི་ཚོང་བ་ཡིན་ན་ཆོག་གི། དྲ་བདག་གི་དྲ་བདག་ཡིན་ན་ཆོག་གི། གཅིག་གིས་གཅིག་ལ་རིགས་ལྔ་ཡི་ཕྲག་དོག་ཡི་དེ་ཏག་ཏག་ཡེ་ཁོ་དེ་མ་རྩ་མེད་དོ། གཙོ་བོ་རང་རང་སོ་སོ་གྲུབ་མཐའ་ཡིན་ན་ཆོག་གི། ཚོང་བ་ཡིན་ན་ཆོག་གི། དྲ་བདག་ཡིན་ན་ཆོག་གི། མང་ཚོགས་ཡིན་ན་ཆོག་གི། རང་གི་བྱ་བ་ཧུར་ཐག་འབད་ཐག་སྒྲུབ་ཡི་དེ་རང་ལས་གཞན་པ་ཁུར་མ་བྱིན་ན་ཤི་ཡང་ཚིག་གཅིག་མི་བརྗོད་རྒྱུ་དང་། ཡོན་ཏན་བརྗོད་བཏང་ན་ཨང་དང་པོར་ཡོན་ཏན་བརྗོད་མ་བཏང་དེར་སྐྱོན་བརྗོད་མ་རྩ་ཡེ་མི་ཉན་འདི་ཟེར་གོ་རེད། དེ་ཡིན་དུས་དེ་ཟེར་དུས་ད་ལྟ་གི་དྲ་ཐོག་ན་ཁོ་འདི་དྲ་བདག་ཅིག་ན་ཐད་གཏོང་བ་ཅིག་ན་འཚོང་དགོས་པའི་རྒྱུ་མཚན་གསུམ་པོ་གང་ཡོད་ཟེར་ན་ངས་དེ་སྐད་ཆ་བཤད་ཤེས་ནི་མ་རེད། དེ་རེད། འཚོང་དགོས་དུས་ཨང་དང་པོ་ད་ལྟ་འཚོང་དགོས་ལ་མི་སྐྱིད་པོ་དེང་སང་ཕལ་ཆེ་ས་དེ་འཚོང་ནི་མ་རེད། དེ་མི་འཚོང་སྐྱེ་དགོས་ནི་མིར་སྐྱོན་བརྗོད་ཡེ་དགོས། མིར་སྐྱོན་བརྗོད་ཡེ་དུས་དོན་དག་མེད་ཁ་སང་རེད། སྐྱོན་བརྗོད་དགོས་ས་དེ། མི་ཚོང་རྩ་བ་དེ་གང་ཐུག་གི་དེ་ཤེས་དགོས། དེ་ངས་མི་ཚོང་རྩ་བ་དེ་གང་ཐུག་གི་ལན་དེ་ངས་བྱིན་ནི་རེད། མི་ཚོང་རྩ་བ་དེ་གང་ན་ཐུག་ཡ་ཁོང་གི་ལན་རྒྱག་ཡོང་ཟེར། ཡ་ཁོང་གི་ལན། སྤྱིར་བཏང་ངས་ཤེས་ཡོང་ཨ། ད་ང་ཚོ་ཁོང་གི་ཟེར་ན་ང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཆོས་ལུགས་ནང་ཁུལ་ཡིན་ན་འདྲ། མི་རིགས་ནང་ཁུལ་ཡིན་ན་འདྲ། སྐྱོན་བརྗོད་གང་ཅི་བྱེད་དགོས་ཀྱི་མི་འདུག་ཐུབ་ན་ནི་དེ་ལ་ཡོན་ཏན་བརྗོད་དགོས་ཀྱི་འདུག་བསྟོད་པ་རྒྱབ་དགོས་ཀྱི་འདུག་སྨད་པ་གང་ཅི་རྒྱབ་ཆོག་གི་མི་འདུག་དེ་ལབ་སོང་ཨ། དེ་ཡང་ཕྱོགས་ལྷུང་གི་སྐད་ཆ་རེད་བསམ་གྱི་ཡོད། ང་སྤྱི་ཚོགས་ནང་ལ་ཡིན་ན་ཡང་ཁོ་རང་གི་སྐྱོན་ཡོད་པ་ཅིག་སྐྱོན་འདི་མི་རིགས་ལ་ཕན་ཐོགས་མེད་པ། མི་རིགས་ལ་གནོད་པ་ཡོད་པ། མི་རིགས་ཀྱི་རིག་གནས་ལ་གནོད་པ་ཡོད་པ། སོ་སོ་མི་སྒེར་རེ་ངོས་རེ་གནོད་པ་ཡོད་ན་དེ་ལ་སྐྱོན་བརྗོད་བྱེད་དགོས་ཀྱི་རེད། དཔེ་བཞག་ན་ར་ཐ་མག་འཐེན་མཁན་ཅིག་ཡིན་ན་ཐ་མག་དེ་མ་འཐུང་ཟེར། ཡག་པོ་མ་རེད་ཟེར། དེ་སོ་སོ་ལུས་པོ་གི་འཕྲོད་བསྟེན་སྟེང་ལ་གནོད་པ་ཡོད་རེད་ཟེར། ཆང་རག་མ་འཐུང་ཟེར། ཆང་རག་འཐུང་ཡག་པོ་མ་རེད་ཟེར། ཁྱོད་མོ་ཊ་བཏང་ན་བདེ་འཇགས་ཡོད་མ་རེད་ཟེར། ཁོ་སྐྱོན་བརྗོད་བྱེད་ཀྱི་རེད། ཁོ་སྐྱོན་བརྗོད་བྱས་ན་ཕ་རོལ་པོ་དེ་ལ་ཕན་ཐོགས་ཡོད་རེད། ང་རང་ཚོ་སོ་སོ་ལ་ཁེ་བྱམས་བརྩེ་ཡོད་པ་ཤ་ཚ་ཡ་སྙིང་རྗེ་ཡ་དེ་ཕ་མ་རེད། ཕ་མ་ཡང་སྤུ་གུ་དེ་ཚོ་ལ་སྐྱོན་ཡོད་པ་ཡིན་ན་མཛུབ་གུ་བཙུགས་ཀྱི་ངའི་བུ་དེ་འདྲས་མ་བྱེད། དེ་ཡག་པོ་མ་རེད། དེ་སྡུག་ཅག་རེད། སོ་སོ་མི་ཚེ་ལ་མདུན་ལམ་ལ་གནོད་བྱེད་ཀྱི་རེད་ཟེར་སློབ་གསོ་རྒྱག་དགོས་རེད། དེ་དང་ལེན་བྱེད་དགོས་རེད། དེ་རྒྱབ་སྐྱོར་གཏང་དགོས་ཀྱི་རེད། ང་ཚོ་ཆོས་བརྒྱུད་ནང་ཕན་ཚུན་ཡིན་ན་འདྲ། ཆོལ་ཁ་ནང་ཕན་ཚུན་ཡིན་ན་འདྲ། ཁ་ནང་གི་རྨ་ཁ་དེ་ནང་ལ་གསོ་དགོས་ཀྱི་རེད། དངོས་གནས་དེ་སྐྱོན་བརྗོད་པ་ཡིན་ན་སྐྱོན་དེ་ང་རང་ལ་འདུག་མི་འདུག་ང་རང་གིས་ལྟ་རྒྱུ་རེད། ཁོ་ལབ་པ་དེ། ཁོ་ལབ་པ་དེ་ང་ལ་སྐྱོན་ཡོད་ན་ང་བཟོ་བཅོས་རྒྱབ་དགོས་ཀྱི་རེད། བཟོ་བཅོས་རྒྱབ་པ་ཡིན་ན་ཁྱོད་བསམ་པ་ནག་པོ་གིས་ང་ལ་སྐྱོན་བརྗོད་བྱས་ན་ང་རང་ལ་ཕན་ཐོགས་ཀྱི་རེད། དེ་ངེས་པར་དུ་ངོ་ཤེས་དགོས་ཀྱི་རེད། དེ་ང་ཤེས་གི། ཁོས་སྐད་ཀྱི་དེ་ལ་སྤྲང་མོ་ཁས་ལེན་འདུག་ང་ཚོ་དྲ་རྩེད་མི་ཅིག་ཡིན་ཁ་ཆེ། ངས་དེ་རིང་སྒོར་མོ་5་གི་ཅ་ལག་ཅིག་བཙོང་བ་ད་འདི་རྒྱུ་སྤུས་སྤྲང་མོ་ད་ཇེ་ཞིག་རེད་མ་ངེས་རེད་ཟེར་ན། ཁྱོད་ང་ལ་ཚུར་ངན་པ་ཅིག་མ་ཟེར་ན་ངས་མུ་མཐུད་དུ་བཙོང་རྒྱུ་རེད། ཁྱོད་ང་ཅིག་བརྫིས་ན་ངས་ད་བཙོང་ཕོད་ཀྱི་མ་རེད། ཨ་ནི་ངས་ད་དུང་ཚོང་ལས་སྐོར། ཚོང་ལས་སྐོར་ལ་ངས་སྐད་ཆ་བཤད་ཡོད། ཨོ་ཚོང་རྒྱག་མི་གི་སྐད་ཆ་བཤད་གི་འདུག་ཚོང་རྒྱག་མི་གི་མི་ཅིག་ཡིན་ཁ་ཅིག་ཁོ་རུས་པ་ལ་ཤ་ཁྲག་ཡོད་ཁ་ཅིག་ཡིན་ན་སྤྱིར་བཏང་གི་ང་ཚོ་གི་ཅ་ལག་ཅིག་བཙོང་དུས་དེ་འགི་ནས་ཁས་མི་ཟ། ངས་ཁྱེད་ཚོ་ལ་སྤྲད་དགོས་རྫས་དགོས་ཟེར་འདྲ། ངས་ཁྱེད་ཚོ་ལ་ཡིན་ལན་ཡིན་དགོས་རྫས་ཟེར་འདྲ་ཤོད་རེད། ཚོང་མ་རེད། ཚོང་པ་ཅིག་གི་ཁས་མི་ཟ་ཟེར་ན་ང་འདྲ་ཅིག་ན་ལོ་6་7་ཅིག་ལ་ཚོང་རྒྱག་ཟིན་ཡིན། ངས་དེ་གཏན་ནས་སྤྲད་མི་སྲིད་གི་བསམ་གི། ཡིན་ན་ཡང་ང་ཚོ་གི་དེའི་སྟེང་ལ་ད་སྤྲང་མོ་རེད་དེ་རེད་མ་ངེས་རེད་དེ་རེད་ཟེར་མིན་གྱི་དེ་ཡིན་ཟེར། ད་ཅ་ལག་ཅིག་ཉོས་དོ་དེ་གི་ནི་ཁ་པར་ཡིན་ཟེར་གྱི་འདྲ་ན། ད་འདི་ཅ་ལག་འདི་ཉོ་ཚར་དུས་ལ་ཁྱེད་ཚོ་ལ་དེའི་ནང་ལ་སྒོར་མོ་སྤྲད་དགོས་ཡོད་ཟེར་གྱི་འདྲ་ན། དེ་འདྲ་གི་མགོ་སྐོར་མགོ་གཡོག་མ་འོངས་པ་ལ་བོད་ཁ་བ་ཅན་གྱི་དྲ་དཔོན་ནང་ལ་ཡོད་ན་མང་ཚོགས་ཀྱི་ཚང་མ་བཀུར་ཡོང་རྒྱུ་དེ་ད་ཤེས་གི། ང་ཚོ་དྲ་རྩེད་མི་ཅིག་ཡིན་ན་ཕན་ཐོགས་ད། ཅི་ལ་ཟེར་ཁོ་ཅི་ད་ཁོའི་ཅ་ལག་ཨ་ན་མ་ན་རེད། ངའི་ཅ་ལག་ཨ་ན་མ་ན་རེད། ཁོའི་རྒན་ལ་ཁ་པར་ཅིག་སྤྲད་ན་ངས་ཁ་པར་མ་སྤྲད་ན་ང་ལ་ཅི་ཟེར་འོང་རེད། དེ་ཚོ་ཚོང་རྒྱག་མི་འདི་སྟེང་དུ་ནི་ང་ཚོ་གི་ཅིག་ངན་པ་ཟེར་དེ་ལ་ལ་གི་ཟེར་དེ་ཨ་འདི་ན་ང་ཕྲག་དོག་བྱེད་འདི་རེད། ངའི་ཅ་ལག་ཚོང་འདི་ཁོ་དགའ་སི་ཡོད་མ་རེད། དེ་གང་ལས་རེད་ཟེར་ཀྱང་འདྲ། དེ་འདྲ་གི་བསམ་བློ་གཏན་ནས་ཡོད་རྒྱུ་མ་རེད། ངས་ཁྱོད་ལ་ཡིད་ཆེས་ཅིག་བྱེད། ཅ་ལག་ཅིག་ཉོས་ན་ཁྱོའི་ཅ་ལག་དེ་རྒྱུ་སྤུས་མི་ཐུབ། གོང་ཚད་ཐུབ་ལ་བལྟས་གོང་ཡག་མོ་མིན་གི་ཅ་ལག་ཡག་མོ་མིན་གི་བསམ་ན་ངེས་པར་དུ་དྲ་ཐོག་བསྐུར་དགོས་ད། ཁྱོད་དྲ་ཚོང་ཅིག་བརྒྱབ་ན་ཁྱོད་དྲ་ཐོག་གི་སྟེང་ནས་ཡག་མོ་དེ་ཁྱོད་ཁས་ལེན་གི་གི་རེད་ད། ཁྱོད་ངན་པ་དེ་ཁས་ལེན་གྱི་རེད་ད། ཡ་ཡ། དྲ་དཔོན་ཟིག་གི་འོས་འགན་རེད་བསམ་གི། ད་ངས་ཁྱེད་ཀྱི་དྲི་བ་དེ་ངས་ལན་ཟིག་རྒྱག་རེད། དཔེར་ན་གཅིག་གི་ཐད་གཏོང་བ་ཟིག་གི་དེ་གཅིག་གི་ངེས་པར་དུ་ན་གཅིག་གི་ཚང་དགོས་པའི་གནད་དོན་དེ་གང་ན་ཐུག་གི་ན་ཟེར་ན་གནད་དོན་གསུམ་ངས་ཁྱོད་ཟེར། ཡ། གཙོ་བོ་ང་རང་གི་བོད་ཡིན་བསམ་གྱི་གཅིག་གི་བོད་ཟེར་གྱི་དེ་ང་བོད་ངའི་མིང་དེ་བོད་པ་ཟེར་ན་ཟིག་ཐོགས་ཡོད་བསམ་གྱི་དེ་དང་བསམ་དགོས། རྒྱུ་མཚན་མ་ཟེར་མ་ཟེར་མ་གི་མ་གི་ཅིག་ལྟོས་གི་ཡ། མ་རེད་གོ་ང་རུ་དྲ་ཚོགས་ བོད་རེད། མ་རེད། ངས་ཉོན་ཉོན་ད་ཁ་ཁ་ཁ་ཟེར་ཡོད་ད་ཡ། ང་རུ་ལས་རྒྱུ་འབྲས་ཀྱི་སྐད་ཆ་ཅིག་བཤད་ན་ང་བོད་པ་ཅིག་རེད་དེ། ངས་ཚོང་བྱེད་དུ་ངས་བོད་པ་ཅིག་རེད་དེ་འདྲ་སོང་། ངེས་པར་དུ་ན་དེ་འདྲ་གི་བསམ་བློ་འཁོར་གི་ན་ད་དཀའ་མོ་རེད། ཚོང་བྱེད་ལས་འོ་མ་ངོ་མ་ཡིན་གོ། ཡ་ཡིན་དེ་གི་ལ་ཧ་དེ་དེ་མ་མང་ཞིག་དེ་བསམ་ན་ཡག་ས་རེད་དྲན་གི་ཡོད། དེ་རེད། གཅིག་ང་རང་གི་བོད་ཡིན་བསམ་གྱི། གཅིག་ཡིན་ན་ནི་གང་ལྟར་གཅིག་ད་ཡུལ་སྡེ་བ་ན་གང་ལྟར་གཅིག་ང་རང་གི་གཅིག་ད་བཙོག་པ་ཐ་ཤལ་བའི་བྱ་བ་ལས་བཏང་ན་གང་ལྟར་ཡུལ་སྡེ་བ་དེ་ཁ་ངོ་དང་ནི་ངོ་སོ་ངས་བརླག་འགྱོ་གི་བསམ་གྱི། འདི་གཉིས་པ་བསམ་གོ་གི། གསུམ་པ་དེ་ང་རང་གི་གཅིག་ད་ངས་རྫུན་དང་ནི་གཡོ་འཕྲོག་གི་སྒོ་ནས་ཡིན་ན་རེད། གང་ལྟར་ངས་མི་གྲངས་ཟིག་གི་ཆེད་དུ་ཡིན་ན་ནི་ངས་དེའི་ཚོང་རྫས་དེ་ཁྱེད་སང་གི་ཡང་ཐམ་ཆུས་བཤད་རྒྱུ་ནང་ལྟར་གཅིག་དེ་རིང་ངས་དུས་ཆེན་ཟིག་གི་སླེབས་ཡོང་། ངས་གང་ལྟར་ཚང་མ་ཡང་མ་ལུས་བཞིན་ཁོས་ཟེར་གྱི་འདྲ་འདྲ་གཅིག་ཧྥུ་ལི་སྟེར་ཁུར་བྱམས་པོ་དེའི་ནང་གི་ཡིན་གཅིག་མིན་གཉིས་གི་བོད་ཟེར་གྱི་དེར་ཉག་ཤི་ལྷང་གི་ཟེར། དེ་རེད་དེ་རེད། རྒྱུ་མཚན་མི་གྲངས་གི་ཆེད་དུ། དེ་རེད། ངོ་མ་རེད། དེའི་ཕྱིར་ན་ནི་ཅིག་མི་གྲངས་ག་ཚོད་ཆེ་མོ་གསོག་འདོད་ན་གང་ལྟར་མ་འདོད་ན་རང་རང་སོ་སོ་འཇོན་ནི་ཟིག་རེད་ན། ཡིན་གཅིག་མིན་གཉིས་ཀྱི་ཅིག་གསོག་དགོས་ན་གང་ལྟར་ཅིག་བོད་མི་རིགས་ང་ཚོ་ནང་ཁུལ་གྱི་ཅིག་ནང་ཁུལ་གྱི་ནང་མགོ་ཡང་མགོ་སྐོར་བཏང་ན་ཅིག་ཧ་ལས་པ་ཅིག་ཐ་ཤལ་གྱི་བྱ་བ་ཟེར་གི་ན་གང་ལྟར་ཅིག་བྱ་བ་སྤྱོད་པ་ཚད་ངན་ཟིག་རེད་བསམ་གི་ཡོད་ང་རང་གི། དེ་རེད། དེ་རེད། ངོ་མ་རེད། དཔེར་ན་ཆ་བཞག་ན། སྐྱོན་བརྗོད་ཅིག་ད་རྫོགས་མ་ཟེར་ན་སྐྱོན་བརྗོད་རྒྱུ་རེད། ཡོད་ནི་རེད། ད་ནི་ང་ཚོ་ཅིག་ཐད་གཏོང་ནང་འབོད་སྐུལ་ཅིག་གཏོང་གི་ད་ན། དེ་ཡང་ཅིག་ཟེར་གྱི་མེད་ད་ནི། སྤྱི་བཏང་གི་ངས་དྲ་རྩེད་མི་འདི་ཚོ་ལ་ང་རུ་དྲ་རྩེད་མི་ཅིག་རེད། དེ་ངས་སྐད་ཆ་དྲང་མ་བཤད་ན་ང་ཚོ་གི་མྱི་གྲོང་གི་ཆེད་ལ་འཁྲབ་སྟོན་བྱས་ན་ཆོག་དུ་གཡག་འགྲོ་ཁ་བྱེད། ལྷུང་འགྲོ་ཁ་བྱེད། གཉེན་འགྲོ་ཁ་བྱེད། ད་འདྲ་མི་འདྲ་བྱས་ན་མི་ཤེས་འདི། དེ་ཁྱོད་ཅ་ལག་བཙོང་ས་གི་གང་ཁ་དེ་ན་ཐུག་དུས་སྐད་ཆ་ཅི་བཤད་དུ་ཁྱོད་མྱི་ཞིག་ལ་ཐུག་ཡོད་ལེ་རེད་བསམ། དེ་རེད། དེ་རེད། ང་ཚོ་འཁྲབ་སྟོན་པ་ཀྲུང་གོ་རྒྱལ་ཁབ་ལ་མང་པོ་ཡོད་རེད། དཔེར་ན་ཉུང་ཏེ་ཧྭ་ཟེར་གྱི་འདྲ་དེ་འདྲ་མང་པོ་ཡོད་རེད། འཁྲབ་སྟོན་དེ་བྱས་ན་ཤི་ན་སྡུག་མོ་མ་རེད། ངས་ད་ཁྱོད་ངའི་ཐད་གཏོང་ལ་ལྟ་དུས་ངས་ལྟད་མོ་བསྟན་གྱི་མང་པོ་བྱེད་གི་རེད། གླུ་ལེན་མི་གི་གླུ་ལེན། བྲོ་འཆམ་མི་གི་བྲོ་འཆམ། དེ་ཅ་ལག་བཙོང་ས་གི་གནས་ཁང་ངོ་མ་དེ་ལ་ཙེ་རེ་དེ་ལ་ལ་བོད་ཁ་བ་ཅན་ལ་མགོ་མི་གཡོག་རྒྱུ་རེད། དེ་མྱི་ཤི་ལ་ཐུག་ཡོད་ལེ་རེད། མི་ཚ་ཁྱོད་ཅ་ལག་བཙོང་གི་རེད། ཚོང་རྒྱག་གི་རེད། ངོ་མ་ཡིན་གོ། ང་ཚོ་ནང་མོ་བྱས་ན་མི་གཅིག་ལ་རེད་ཡ། ཁོ་རེད་ཡ། ང་རྒད་པོ་ཡོད། ང་བསྡད་བསྡད་ན་ཆོག་ལེ་རེད། ང་སང་ཉིན་རྒད་པོ་གི་གཅིག་གཅིག་ཉོ་རེད། ང་རྒད་པོ་གི་གཉིས་གཉིས་ཉོ་རེད་ཟེར་འདུག་ལེ། མོ་གཅིག་ཡིན་ན་ཆོག་དུ་ཕོ་གཅིག་ཡིན་ན་ཆོག་དུ་རང་གི་རང་གི་དཔལ་འབྱོར་ལ་བལྟས་ཡ་ཚོང་རྒྱག་རྒྱུ་དེ་ཤེས་གི་གཙོ་བོ་རེད། དེ་ནི་ང་ཚོ་གི་ཚོང་རྒྱག་རེད། འདི་ད་ཅ་ལག་དཔེ་ཆ་གཅིག་གོ་དུ་འདི་ཅ་ཁ་གཅིག་བཙོང་ནང་ལ་གཅིག་བཙོང་ཁ་གཅིག་དུ་བུ་གི་ནང་ལ་གཅིག་བཙོང་ན་བུ་མོ་གི་གན་གོ་ཆོག་ལེ་རེད་ཟེར་ག་འདྲ། ད་ཅི་ཟེར་གི་རེད་གོ། དེའི་ཁ་ལ་ཡག་ཅ་གོང་བྱེད་ཀྱི་འདྲ་འདྲ། དེ་ནི་ཅ་ལག་བཙོང་དུ་དེ་ལ་ནི་གྲྭ་པ་གཅིག་གི་མི་ཤེས་དེ་ལ་གཅིག་ལྟ་གི་ན་ཅ་ལག་བཙོང་ས་གི་དེའི་ཐོག་ནས་རིགས་ཀྱི་སྤྲང་མོ་ཡོད་རེད། དེ་ནས་རྒྱུན་པར་གི་ད་ཅིག་ལ་ལ་གི་ནད་པ་རོགས་སྐྱོར་བྱེད་ཀྱི་འདྲ་འདྲ། ལ་ལ་གང་སྡུག་མོ་བྱེད་ཡ་འཁྲབ་སྟོན་བྱེད་ཀྱི་འདྲ་འདྲ། ད་ཁོང་ཚོ་གི་ད་རྩེད་རིགས་ཅིག་རེད་བ། དེ་གློག་བརྙན། གློག་བརྙན་གི་ལྟ་བ་འདྲ་ཡིན་ནི་རེད་བསམ་གི། དེ་ནས་ད་དེ་ཁྱོད་རུ་བསམ་བློ་རེད། དེ་ངས་མྱོང་གོ། དཔེར་ན་ངས་ཅི་ངས་ཡ་ཡ་ཡ། དེ་ཡང་། དྲི་བ་གཉིས་པ་དེ་ཁྱོད་ཀྱི་ས་ར་དྲི་བ་ཆེ་སྐོར་ད་ཟིན་དེ་ད་ན། ཁྱོད་རང་ཐད་གཏོང་ཁྱོད་རང་དྲ་ཚོང་རྒྱག་ནི་ཟེར་བ། རེད་རེད། དྲ་ཚོང་རྒྱག་ཟེར་ན་ཁྱོད་རང་གི་དངོས་པོ་ལ་བལྟས་ཉོ་གི་ཡོད་རེད། ད་ཡང་ན་ཁྱོད་ཀྱི་ཉག་ཆེ་ལ་བལྟས་ཉོ་གི་རེད་ཟེར་གྱི་དེ། དེ་གནད་འགག་ཆེ་བོ་དེ་རེད། གཙོ་བོ་དེ་གཙོ་བོ་འདི་འདྲ་ཞིག་རེད། གཙོ་བོ་འདི་རེད། ངས་ཁྱོད་ལན་རྒྱག་ག་ཁྱོད་ཉོ། ངས་དྲི་བ་རྒྱག་རྒྱུ་དེ་ཅི་རེད་ཟེར་ན། ཁྱོད་ངའི་མི་གཤིས་ལ་ལྟ་ཟེར་རེད་གོ་མོ། གདོང་པགས་ལ་ལྟ་ཟེར་ལ་མ་རེད་གོ། ཁྱོད་ངའི་མི་གཤིས་ལ་ལྟ། ངའི་ཅ་ལག་ནས་ཅ་ལག་ཉོ་སྲིད་ཡོད་དོ། ཁྱོད་ཅ་ལག་འདི་ལ་ལྟ་ཅ་ལག་ཉོ་སྲིད་ཡོད་ཟེར། དེ་དེ་ནས་ངས་དྲི་བ་ཅིག་ལ་ལྟ། མང་ཚོགས་ལ་དྲི་བ་དྲི་ལེ་ཡང་ད་ངས་ངོ་མ་མི་ཤེས་གི། ད་ལྟ་འདི་ཡིན་གྱི་རེད། ད་ང་ངར་གི་ཤོག་གི་བསམ་བློ་བཏང་དགོས་རེད་བ། རེད་ར། དང་པོ་ངས་ཁྱོད་ལག་གི་དངོས་པོ་དེ་ཉོ་དགོས་རྒྱུ་མཚན་ཅི་འདྲ་རེད་ཟེར་ན། ཁྱོད་ཉག་གཞི་དེ་ལ་ཡིད་ཆེས་དང་། ཁྱོད་ལ་རྒྱབ་སྐྱོར་གི་ཆེད་དུ་རེད། དེ་རེད། ཁྱོད་ཉག་གཞི་དེ་ཡག་པོ་ཟིག་ཡོད་རྒྱུ། ཁྱོད་ལག་གི་ཅ་ལག་ཟིག་ཉོས་བཞག་ན་འདི་ལ་དངོས་པོ་ཡག་པོ་ཟིག་ཡོད་རྒྱུ་རེད། ཡིད་ཆེས་འདྲ་བོ། ཨོ་ཡིད་ཆེས་དང་། ཁྱོད་དང་པོ་ཁྱོད་ཉག་གཞི་ལ་དེ་ཉོས་པ་ཡིན་འདྲ་མ་གཏོགས་པའི། ཨོ་ཡིན་གྱི་མིན་རེད། ད་ད་ལྟ་ཁྱོད་དེའི་དངོས་པོ་དེ་གཞན་དག་གི་ལག་ཐོན་དུས་དེའི་དངོས་པོ་དེ་ད་རྒྱུ་ཆ་ཅི་གང་ཆེ་ཟིག་སྒོར་མོ་100་200་ཟིག་ཡག་པོ་ཅིག་ཡོད་ཀྱི་མ་རེད། དེ་ཡིན་ན་ཡང་དེ་ལ་འོས་འཚམ་གི་ཅ་ལག་ཟིག་མང་ཚོགས་ལ་མཁོ་སྤྲོད་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། ངས་དེ་མ་འོངས་པ་གི་ཆེ་གི་ཆི་ཟིག་གོ་འདྲ་བྱ་བ་ཆེ་ལས་ནས་ང་ཚོ་ཚོང་ལས་པ་རེད། ང་ཡང་ཚོང་ལས་པ་རེད། ཁྱོད་ཚོ་ཡང་ཚོང་ལས་པ་རེད། གཙོ་བོ་ང་ཚོ་གཅིག་ང་ཚོ་བོད་པ་དེ་དེ་འདྲ་རེད་གི། རིན་གོང་སྒོར་མོ་ཟིག་ཁ་དེ་ན་ཡ་བརྒྱ་ཟིག་ན་ཁ་པར་ཟིག་གི་མགོ་སྒོར་མོ་100་200་ཟིག་བཟོས་བཞག་ན་ཆོག་གི་རེད། ཡིན་ན་ལ་ང་ཚོ་བོད་པ་གི་ཚོང་ལས་ཅི་འདྲ་ལས་རེད་དེ་ཡིན་གཅིག་མིན་གཉིས་སྟོང་ཕྲག་གི་ཁ་བྱང་རྒྱ་མཚོ་ཁ་བྱང་མ་གཏོགས་མ་ཟ་ན་ཡང་དེ་སེམས་ཁམས་རུ་གང་གོ་གི་མ་རེད། དེ་ཚོང་ལས་ཡང་ཅིག་བཤད་མ་མྱོང་དེ་ད་ཚོང་ལས་གི་གཅིག་ཅིག་ང་ཚོ་གི་དེ་རྫས་འགྲོ་དུག་གི་མེད་ནི་ཕལ་ཆེར་ཆ་རྐྱེན་གྱི་རེད་བསམ་གི། དེ་གཙོ་བོ་ཆི་ཟིག་རེད་དེ་ང་ཚོ་ད་སྤྱི་ཚོགས་གི་སྟེང་གི་ང་ཚོ་ལ་དེའི་རྒྱུན་དུ་རྒྱབ་སྐྱོར་ཡིན་མཁན་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཅ་ལག་ཟེར་རང་ནས་ཅི་ལྕོགས་གི་ད་ཅིག་ཟེར་གྱི་མེད་གི། ད་ཅིག་ཅ་ལག་ཟིག་ཡིན་ན་ཇ་དག་སྤུས་གཙང་དེ་མོ་ཟིག་ཧ་ར་མཁོ་སྤྲོད་ཡེད་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་གཙོ་བོ་དེ་ཁྱོད་ལག་གི་ཉོ་གོ་དེ་ཚང་མ་ཁྱོད་ལ་རྒྱབ་སྐྱོར་དང་ཁྱོད་ལ་ཡིད་ཆེས། ཁྱོད་ཉག་གཞི་ལ་དངོས་གནས་དྲང་གནས་ཀྱི་ཡིད་ཆེས་བརྟན་པོ་ཡོད་དེ་ཁྱོད་ལག་གི་ཅ་ལག་ཉོ་གོ་རྒྱུ་རེད་བསམ་གི། ད་ལྟ་ ཚོང་རྒྱག་མི་གཅིག་ཁ་ཅིག་དང་ང་ཚོ་དཔེ་འདྲ་ཁོ་ཅིག་དང་དྲ་རྩེད་མི་གཅིག་ཁ་ཅིག་དང་ད་འདི་ན་དྲ་རྩེད་མི་བརྒྱ་བརྒྱ་སྟོང་སྟོང་བུ་ཡོད་རེད། བུ་མོ་ཡོད་རེད། དེ་ངོ་མ་ཅན་གི་ངས་ནི་སྤྱི་བཏང་གི་དྲ་རྒྱ་ནང་ནས་མི་མང་པོ་ཅིག་བལྟས་རིང་གི་སོང་སྐད་ཆ་དེ་འདྲ་བཤད་ལེ་མིན་ཏེ། ང་ཚོ་ལས་རྒྱུ་འབྲས་ཚེ་འདི་ཕྱི་ཚང་མ་ལ་ལྟ་འོང་དུས་དེ་ལ་ཚོང་གི་རྒྱུ་རེད། དེ་ལ་ང་ཚོ་གི་རྒྱུ་སྤུས་ཅི་ཡིན་ན་དེ་རེད་འདི་རེད་ཟེར། ད་མགོ་ནས་ཟ་སྲིད་མེད་ཟེར་ན་དེ་ཚང་མ་ཤོར་རེད། ཚོང་པ་ཅིག་གི་ཚོང་ཁེ་ཟ་སྲིད་མེད་སྤྲོད་ཐུབ་ནི་མ་རེད། དེ་ང་ཚོ་ཚོང་རྒྱག་མི་འདི་ཚོ་གི་ལས་རྒྱུ་འབྲས་ཚེ་འདི་ཕྱི་གི་དེ་ཡང་ཁོ་རུ་སྒོར་མོ་དེ་གི་རིན་པ་ཡིན་ན་དེའི་རིན་པ་ཡོད་སང་སང་གི་སྤྲད་ཐུབ་ན་དེ་ཧ་ལས་པ་རེད། དེ་ཚང་མས་ཤེས་ནི་རེད། ཚོང་རྒྱག་རྒྱུ་དེ་ཁོམ་སོང་ནི་གི་ཆེད་དུ་མ་རེད། ཚོང་རྒྱག་ཟིག་དེ་དེ་ལ་བརྟེན་ནས་རང་ལ་ཡང་ཅིག་ མ་ད་ཅི་གུ་དོག་གི་སྐད་ཆ་མ་བཤད་གི་ཟེར་རང་ངི་མི། རྒྱ་ནག་ཐོན་དུས་བོད་ཡིན་ནི་མ་རེད་ཟེར་དེ། དེ་ལབ་པ་གུ་དོག་སྐད་ཆ་ རྒྱ་ནག་གི་སྐད་ཆ་བཤད་ཉན་མ་རེད་ཟེར། དེ་རེད། ཁོ་ན་ཡ་རྒྱ་ནག་ནས་གང་ལྟར་འབྲོག་པ་བཤད་ཆོག་ནི་རོ་གོ་ད་ནི་ལུག་ཚིག་ཚུལ་ད་རང་རང་སོ་སོ་ཚོ་བྱེད་ཆོག་ནི་རེད། ངོ་མ་རྒྱག་ལོ་མ་རྒྱག་རྒྱག་ལོ་གི་དེ་འབྲོག་གི་རྒྱག་གི་དོ་ན་ཡ། ཨ་རེད། ངོ་མ་ཡིན་གོ་དེ་འདྲ་གི་བསམ་བློ་ཁོང་ཉིད་མ་རེད། ཤར་དང་དེ་མ་རེད། ད་ང་འདྲ་མཚོན་ན་ཁྲིན་ཏུའུ་ལ་ཐོན་ན་ལོ་ངོ་དྲུག་བདུན་བདུན་གྱི་རེད། ཡིན་ན་ཡང་ཆི་ཟིག་རེད་དེ་ངར་གཅིག་གི་རུས་པ་ཟིག་དང་ངར་གཅིག་གི་འདུ་ཤེས་ཟིག་ཡོད་ན་ངར་གཅིག་གི་ཕ་སྐད་མ་ཡིག་འདི་གང་ནས་སྐྱོང་ན་གང་ནས་རྒྱུན་འཛིན་ཡིན་ན་ཡེད་ཐུབ་གི་རེད། ཁྱོད་གྲོང་ཁྱེར་ནང་ལ་ཐོན་ཞིག་རེད། ད་ང་ཚོའི་བོད་གི་བོད་ཡིག་ད་དེ་ཚོ་གྲོང་ཁྱེར་ནང་བེད་སྤྱོད་མི་འདུག་ཡ། ད་གོ་ཆོད་གི་མི་འདུག་ང་ཚོའི་བོད་དང་བོད་གི་སྐད་དང་ཡི་གེ་ལ་རིན་ཐང་མི་འདུག་ཟེར་འདུག་ཁྱོད་རང་གི་བསམ་བློ་གི་ཐོག་བྱུང་རེད། བྱུང་ཞིག་བསམ་གི་ད་ང་གི་བསམ་བློ་དེ་རེད། ངས་མཐོང་ཅི་ནས་སྐད་ཆ་བཤད་བཏང་རེད། ང་ཆེར་ཟེར་དུས་བོད་སྐད་ཡིན་ན་བོད་སྐད་ཡིན་ན་རིན་ཐང་མེད་ཟེར་འཆམ་ཤོད་མ་རེད་ང་། བོད་སྐད་དེ་མེད་དུ་མི་རུང་བ་ཅིག་རེད་འདི་ཡོད་རེད་ཟེར་ཁོ། དེ་ཡིན་དུས་དཔེར་ན་ངས་མཐོང་སྐད་ཆ་བཤད་ཚར་ལེ། འུ་ཆེ་གི་ལོ་སོན་འདིར་ན་བོད་གི་འདུ་ཤེས་ཡོད་རེད། ས་ཆ་གང་ལ་སོང་ན། སྐོར་གི་ངོ་མ་བཤད་ན་ད་ཧ་ཅང་གི་སྤྱི་ཚོགས་དང་འབྲེལ་བ་ཆེན་པོ་ཡོད་ས་ཟིག་རེད། དེ་རེད་ངོ་མ་རེད། ཆི་རེད་ཟེར་ན་ང་ཚོ་ད་ལྟ་བོད་མི་སྤྱི་ཚོགས་ནང་ནས་ད་ལྟ་ཁོ་གི་ལབ་པ་ནང་བཞིན་རོང་འབྲོག་གི་འཚོ་བ་སྤྱིར་བཏང་དུ་ཧ་ཅང་ཉུང་ཉུང་ཆགས་པ་དང་མ་འོངས་པ་ན་དེ་ལས་ཀྱང་ཉུང་ཉུང་ཆགས་ཀྱི་རེད། མ་འོངས་པ་ན་ང་ཚོ་གཞོན་སྐྱེས་མང་བོ་ཞིག་གི་ཁེ་ལས་ཟེར་དགོས་ན་ཚོང་ལས་ཟེར་དགོས་ན་འདི་ནམ་མཁའ་ལ་བཞུགས་འདི་ཤུགས་རྒྱབ་མང་བོ་བྱེད་ཀྱི་རེད། ཡིན་ནའང་སྤྱི་ཡོངས་ཀྱི་ཚོང་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཚོ་མི་དང་ཚོང་རྫས་དང་གང་ལ་ཡིད་ཆེས་བྱེད་དགོས་རེད་ཟེར་ཁོ་གི་དྲི་བ་དེ་སླེབས་སོང་བ། གཙོ་བོ་ནི་འགའ་དེ་ཅ་ལག་སྤུས་ཀ་བཏང་འགྲོ་གི་ཡོད་རེད། རྒྱལ་ཁམས་ཀྱི་ཚོང་རྟགས་ཆེན་པོ་ཆེན་པོ་འདུག་བ། མི་རྒྱས་འགྲོ་གི་རེད། དཔེ་བཤད་ན་ང་ཚོ་རྒྱ་སྐད་རྒྱབ་ན་ཏུང་ཧྲི་ཀྲང་འདྲ་པོ་ཅིང་ལི་འདྲ་པོ་ད་ཚང་མ་རྒྱས་འགྲོ་གི་རེད། ཡིན་ན་ཡང་ཁོ་རང་གི་སྤྱི་གཉེར་ཁང་དེ་ཀུང་སི་ཟེར་མཁན་དེ་ཡོ་ཤན་ཀུང་སི་ཟེར་འགན་འཁྲི་ཡོད་རེད། འགན་འཁུར་ཡོད་རེད། འགན་འཁུར་ག་རེ་ཡོད་ཟེར་ན་སྤྱི་ཚོགས་ཀྱི་སྟེང་ནས་འགན་འཁྲི་གཅིག་ཡོད་རེད། ཚོང་རྫས་ཀྱི་སྟེང་ནས་འགན་འཁྲི་གཅིག་ཡོད་རེད། དཔེ་བཤད་ན་ཚོང་རྟགས་ཡོད་པ་ཅིག་ནང་ན་ཁེ་བཟང་ག་ཚོད་ཡོད་ན་ཅ་ལག་ཅིག་རྫུན་མ་ཅིག་ལབ་རོགས་བྱས་ཟེར་ན་ཁྱོན་ནས་བཟོ་གི་མ་རེད། ཁེ་བཟང་ག་ཚོད་ཡོད་ན། དེའི་རྒྱུ་མཚན་ག་རེ་ཟེར་ན་ཚོང་རྟགས་ཡོད་པའི་ཤུགས་ལ་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་ཅིག་ཚོང་རྒྱུ་རྫས་དེ་སྤུས་དག་པོ་ཡོད་པ་ཅིག་འོས་འཚམ་ཅིག་བཏང་ན་འགྲོ་གི་ཡོད་རེད། ང་ཚོ་བོད་གི་དེ་ཚད་གཞི་ཡོད་མ་རེད། ད་དུང་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་རེད་མ་རེད། ཅ་ལག་ཅིག་ན་སོ་སོ་གི་འདི་ལ་ཡིད་ཆེས་དང་འགན་འཁུར་ཡོད་པ་ཅིག་འགན་འཁྲི་ཡོ་ཤན་ཀུང་སི་ཟེར་དེ་ག་རེ་འགན་འཁྲི་ཡོད་དགོས་རེད་དེ་ལ། ང་ཚོ་བོད་གི་ཐོན་རྫས་གང་རེད་ན་འགན་འཁྲི་ཡོད་པ་ཅི་ཡང་ཡོད་མ་རེད། ད་ང་དངོས་གནས་ཡོད་མ་རེད། ཡོད་ད་ཡོད། ངས་ཅི་ཟེར། བོད་གི་ཅ་ལག་ཡིན། ད་འུ་ཚོ་བོད་མདོ་དབུས་ཁམས་གསུམ་ན་ད་བོད་གི་ངོ་མའི་མིར་བསྟན་ན་སྟེང་ལོག་འདི་ད་འདི་རང་གི་གོན་ན་གོས་ལོག་ནི་ཁུར་མ་གྱི་ལས་ཡོད་རེད། འདི་ཨ་མདོ་གི་འདི་ལྷ་གཡག་རྟགས་ཅན་གི་ལས་ནི་རྒན་མི་འགྱུར་རྡོ་རྗེ་གི། རྒན་མི་འགྱུར་རྡོ་རྗེ་གི་ད་རྒྱལ་ཁབ་ཁ་ཁ་གཞན་པ་ནང་ན་དཔེར་ན་འདི་ཚོང་ལས་རིག་པ་དེ་ཧ་ཅང་གི་སློབ་སྦྱོང་ཡོངས་སུ་རྫོགས་པ་རིག་གནས་མཐར་ཕྱིན་ནས་ད་ཕྱིར་ཚུར་ཡོང་ ཤེས་བྱ་ལ་མཐའ་མེད་ཟེར་གོ་ནི་རེད། འདི་འདིར་ཟེར་གི། རིག་གནས་མཐར་ཕྱིན་ནས་ ཚུར་ཡོང་ནས་ཚོང་ལས་རིག་པ་མཐར་ཕྱིན་ནས་ཚུར་ཡོང་དེ་དཔེར་ན་འདི། བོད་གི་སྤྱིར་བཏང་དེའི་ཀོ་བ་དེ་ཀོ་བ་རིགས་མང་བོ་ཡོད་ན་ཡང་བོད་གི་ཀོ་བ་དེ་ལ་རིན་ཐང་ཆེན་པོ་མེད་དུས་བོད་གི་དེ་ནི་ཅིག་འབྲོག་ལས་འདི་ལ་ན་ཞབས་ཕྱི་གི་ཆེད་དུ་འབྲོག་པའི་ཀོ་བ་ཏག་ཏག་ཚུར་རུ་ཡི་དོ། འདི་ལྷ་གཡག་ང་ཚོ་འདི་མཐོ་སྒང་གི་པགས་པ་དག་མ་དེ་ཚུར་རུ་ཡི་དོ། དེ་འདི་ཐོན་རྫས་མང་བོ་ལས་ཡི་དོ། ད་ངོ་མའི་ཨང་དང་བོ་དེ་ལས་ཧོར་འདྲེ་ཚོང་བ་ཟེར་ན། དེ་མ་གཏོགས་ཁ་ཤས་ཡོད་འདིར་མ་གཏོགས་དེང་སང་ད་ངས་དྲ་གྲགས་ཀྱི་སྐད་ཆ་ཅིག་བཤད། དེང་སང་དྲ་གྲགས་ཀྱི་ཚོང་བ་ཅིག་ཆི་རྒྱག་ཁོ་རེད་ཟེར་དུས། དཔེར་ན་ཀྲི་ཅང་ཉོ་འོ་ན་ཕར་འགྲོ་ཡི་ལོ་འགའ་སོང་ནི་གི་ཅ་ལག་ཡོངས་སུ་རྫོགས་པ་དང་པགས་པ་རྒྱག་བཙོང་ཁོ་རེད། དེ་པགས་པ་རྒྱག་བཙོང་ས་སུ་རེད་ཟེར་དུས་ང་རང་ཚང་གི་མི་རིགས་གཅིག་པ་ཤ་ཁྲག་རྒྱུད་ཤ་རུས་ཁྲག་རྒྱུད་གཅིག་ནས་ཆད་སོང་གི་ནང་མི་ཆ་ག་ལ་མ་གཏོགས་གཞན་རྒྱ་མི་ཁུར་མ་རྒྱག་ཚོང་མ་རེད། བོད་མི་རིགས་ཀྱི་མགོ་རྒྱག་ཁོ་རེད། ད་ཕྱི་གཏོང་མ། མོ་གི་ཀྲི་ཅང་ཉོ་ལེན་གི་མི་ཤེས་ད། མ་རེད། ད་དང་མི་ཤེས། ང་རྫི་ཡོང་ན། དཔེར་ན་ངས་ཁྱོད་རྫི་ད་མོ། ཕྱི་གཏོང་མ་ཙམ་འདི། ཕྱི་གཏོང་འདི། གཉིས་པ་མེད་ན་ཟེར། ཕྱི་གཏོང་མ་ཙམ་གི་ཆེ་གི་འདི། ཚོང་རྫས་ཡིན་ན་ཆོག་གི། དྲ་གྲགས་ཡིན་ན་ངས་མཐོང་རྫི་ད་མོ། མ་ཙམ་གཅིག་གི་གཅིག་ལ་སྐྱོན་བརྗོད་མེད་ནི་ཧ་ཅང་གལ་ཆེ། གལ་ཏེ་སྐྱོན་གྱི་བརྗོད་ན་ཁེ་ཡོད་ནི་མ་རེད། ཚང་མར་སྐྱོན་ཡོད་ནི་རེད། མི་སྐྱོན་མེད་འཛམ་བུ་གླིང་ན་མེད། ཤིང་རྒྱ་མཚོ་ཤིང་སྐྱོན་ཤིང་ཟེར་མེད་རྒྱ་མཚོ་ནགས་ན་མེད་ཟེར་འདྲེ། གཅིག་གིས་གཅིག་སྐྱོན་བརྗོད་དེ་ད་ངས་ཁྱོད་སྐྱོན་བརྗོད། ཁྱོད་ངར་སྐྱོན་བརྗོད་དེ་སྐྱོན་ད་ལྟ་བརྗོད་བདེན་ཆོག་རེད། ང་ཚང་མ་སྐྱོན་བརྗོད་དགོས་ས་གཙོ་བོ་བརྗོད་ལེ་དེ་སུ་གཅིག་སྐྱོན་བརྗོད་ཁོ་མ་རེད་ཟེར་དེ་གོ་དགོས་རེད། སྐྱོན་བརྗོད་མི་དགོས་ད་ད་བརྗོད་མ་འདུག་སྐྱོན་བརྗོད་མི་དགོས་ད་བརྗོད་མ་འདུག་སྐྱོན་བརྗོད་དགོས་ས་ངི་ཆིག་བརྗོད་ཆ་ཁ་མེད། ངི་ཆིག་ལུགས་བྱེད་ཁ་འདུག་ཏུ་མི་ཡིན་ཟེར་ཁོ་རེད། ད་དེ་ཡིན། དོན་དག་བསྡུས་བསྡུས་རྡོག་རྡོག་